ལགས་སོ། ད་དེ་ནས་ད་དེ་རིང་འདི་ནས་མར་བཤད་ཡ་དེ། དེ་ནས་ད་ང་རང་ཚོ་ནམ་རྒྱུན་ཡོངས་གྲགས་ཀྱི་ཨ་ནི་བྱམས་ཆོས་འདྲེན་པ་མཉམ་མེད་མ་འོ་ད་དེ་གི་དམིགས་པ་བྱེད་སྟངས་རེད། འོ་དེ་འདྲས་ཅིག་མར་བཤད་ཡ་ཡིན། ད་དེ་བཤད་དགོས་པའི་རྒྱུ་མཚན་ག་རེ་ཟེར་ན། དེ་ནས་ད་ལྟ་ང་ཚོ་འདི་སེ་ར་གི་དེ་ནས་ཏྲེ་ཧོར་དགེ་བཤེས་ད་རྒན་ཚོང་པ་ཟེར་གི་རེད་ནམ་རྒྱུན་ད། འོ་ཁོང་གིས་ནས། བྱམས་ཆོས་འདྲེན་པ་མཉམ་མེད་མ་དེ་དེ་ནས་ང་རང་ཚོ་བོད་ད་མཐའ་དབུས་ཀུན་ཏུ་ད་དེ་ཁྱབ་རྒྱ་ཆེན་པོ། དེ་འདྲ་ཡིན་དུས་ནི་དེ་མ་ཅིག་ཚིག་དོན་ངོ་སྤྲོད་འདྲ་བོ་ཅིག་ད། ཨ་ནི་དེའི་ཐོག་ནས་ད་མ་དམིགས་པ་བྱེད་སྟངས་ཅིག་བཤད་ཐུབ་ན། ཨ་ནི་ཕན་ཐོགས་ཆེན་པོ་ཡོང་ས་རེད་ཟེར་བ་ད་རྒན་གྱིས་ན་ནིང་ནས་དེ་འདྲ་ཅིག་བཤད་གསུངས་ཏེ་སོང་། ཨ་ནི་དེ་ཡིན་དུས་ད་ལོ་གཅིག་གི་རིང་ལ་ངས་དེ་གྲ་འགྲིག་མ་སོང་། དེ་ནི་དུང་ལགས་སོ་རེད། ད་ཡིན་ན་ད་ད་ལྟ་དེ་ནས་ཆ་ཚང་ཅིག་མ་ཅིག་ནས་ཞུ་ཡ་ཡིན། ད་ཐོག་མར་དེ་ནས་ང་རང་ཚོ་ད་ད་ལྟ་འདི་ཕྱག་ཡི་མཆོད་པ་ཟེར་ཡ་འདི་ཚོ་གཙོ་བོ་ད་དཀོན་མཆོག་གི་མཆོད་པ་རེད་བ། དཀོན་མཆོག་གི་མཆོད་པ་ཡིན་དུས་ཐོག་མར་དེ་ལ་ད་ང་རང་ཚོ་མཆོད་པ་གི་ཨ་ནི་དོན་དག་དང་དགོས་པ་འོ་དེ་ཚོ་ཅུང་ཟད་ཅིག་ཞུ་བ་ཡིན་ན། ད་མཆོད་པ་ཟེར་ཡ་དེ་ང་རང་ཚོ་རྒྱ་གར་གྱི་སྐད་ལ་ད་པུཉྫ་ཟེར་རོ། པུཉྫ། པུཉྫ་ཟེར་ཡ་དེ་ད་མཉེས་པར་བྱེད་པ་ཟེར་ཡ་དེ་ནི་མཉེས་པར་བྱེད་པའི་ཐབས། དཀོན་མཆོག་མཉེས་པར་བྱེད་པ། མཆོད་ཡོན་མཉེས་པར་བྱེད་པའི་ཐབས་ཅིག་ལ་ནི་མཆོད་པ་ཟེར་བ་ད་དེ་འདྲས་གསུངས་པ་རེད། མཆོད་པ་པུཉྫ་ཟེར། དེ་ནས་མཆོད་པ་དེ་ལ་ད་རྒྱུན་ལྡན་གྱི་ང་ཚོ་དཀོན་མཆོག་གི་རྟེན་གྱི་དྲུང་དུ་ཕུལ་ཡག་གི་མཆོད་པ་དང་། ཨ་ནི་ཡང་སོ་སོ་ད་སྐྱབས་འགྲོའི་བསླབ་བྱ་ནང་ནས་གལ་ཆེ་ཤོས་དེ་ད་ག་རེ་ཟེར་ན་ཅི་ཟ་ཅི་འཐུང་གི་ཕུད་ཀྱི་མཆོད་པ་གསུངས་འགྲོ་བ། ཚོགས་བསགས་ཚབས་ཆེ་ཤོས་དེ་དེ་རེད། དཔེར་ན་ཤར་ལ་ད་སྤྱིར་བཏང་མཆོད་པ་ཏིང་ནང་ལ་ཡོན་ཆབ་གི་མཆོད་པ་དེ་ཚོ་ཡག་པོ་ཡོད་རེད་བ། ཡིན་ན་དེ་ལས་ཀྱང་སོ་སོ་གི་ཨ་ནི་ཁ་ལག་ཟ་ཡ་དང་ཨ་ནི་ཆང་འཐུང་ཡ་འོ་དེ་འདྲའི་གི་ག་རེ་ཟ་ག་རེ་ཟ་གི་ཡོད་ན་འོ་ད་འོ་དེ་འདྲའི་གི་སྐབས་སུ་ཨ་ནི་མཆོད་པ་དེ་དཀོན་མཆོག་མ་བརྗེད་པ་ཅིག་ཕུལ་བ་ཡིན་ན། འོ་དེ་ནི་དེ་དཔེ་ཚོགས་རྫོགས་ཚབས་ཆེན་པོ་ཡིན་ཟེར། དཔེར་ན་ང་རང་ཚོ་ད་ཉི་མ་གཅིག་ལ་ནི་ཁ་ལག་དུས་གསུམ་གྱི་ནི་ཇ་རེད། ཨ་ནི་ཆུ་ཡིན་ཅེས་ད་མང་པོ་འཐུང་གི་རེད་བ། འོ་དེ་ག་དུས་དེ། ཟ་ཡ་བཏུང་ཡ་ག་དུས་བྱས་པ་ཡིན་ན་ཨ་ནི་དཀོན་མཆོག་ཚར་རེ་རེ་དྲན། བླ་མ་དཀོན་མཆོག་ཚར་རེ་རེ་དྲན། ཨ་ནི་དད་པ་རེ་རེ་སྒོམ། ཨ་ནི་མཆོད་པ་དེ་འོ་ལགས་སོ་ཇ་མཆོད་ཡིན་ན་ཟས་མཆོད་ཡིན་ན་འོ་དེ་གཅིག་ཕུལ། འོ་དེ་འདྲས་བྱས་བསྡད་ན། ད་ཉི་མ་རེ་རེ་པའི་ཚོགས་རླབས་པོ་ཆེ་རྫོགས་བསྡད་ཡ་ཆེ། འོ་དེ་འདྲས་ཅིག་ཡོང་གི་རེད་ད་དེ། དེ་ཡིན་དུས་ནས་ང་རང་ཚོ་ད་ནང་པ་སངས་རྒྱས་པ་ཡིན་དུས་ག་ལ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་དེ་ད་ནང་པ་གཅིག་གི་ད་དཔེ་ཆོས་ཡོད་ན་མེད་ན་དེ་རེད་བ། ནང་པ་ཡིན་མིན་གྱི་ཚད་དེ་དཀོན་མཆོག་གི་སྐྱབས་འགྲོ་ཡིན་མིན་རེད། དེ་ཡིན་དུས་དེ་ནི་སྐྱབས་འགྲོའི་བསླབ་བྱ་དེ་ད་ང་ཚོ་སྲུང་བྱ་གལ་ཆེ་ཤོས་ཆགས་དགོས་རེད་བ། ནང་པ་སངས་རྒྱས་པ་སྤྱི་ཡོངས་ཀྱི་ད་དཔེ་སྤྱིར་བཏང་ང་རང་ཚོ་སྲུང་བྱ་མང་པོ་ཡོད་རེད་དེ། ད་སྲུང་བྱ་ཐམས་ཅད་ཀྱི་ནང་ནས་གོམ་པ་དང་པོ་འདྲ་བ་དེ་དེ་ཆགས་བསྡད་དགོས་རེད། སྐྱབས་འགྲོའི་བསླབ་བྱ་དེ། སྐྱབས་འགྲོའི་བསླབ་བྱ་དང་འགལ་སོང་ན་དེ་ནི་དཀོན་མཆོག་གི་སྐྱབས་འགྲོ་དེ་དཀོན་མཆོག་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་དེ་སྤུས་དག་པོ་ཅིག་རེག་གི་ཡོད་མ་རེད། འོ་ཡ་འོ་དེ་དེ་འདྲས་བྱེད་དུས་ནི་སྐྱབས་འགྲོའི་བསླབ་བྱ་ནང་ལ་དེ་ནི་ཅི་ཟ་ཅི་འཐུང་གི་ཕུད་ཀྱི་མཆོད་པ་ཟེར་བ་དེ་ཡིན་དུས་དེ་ནི་ང་རང་ཚོ་འོ་ཞལ་ལག་ཡིན་ན་འདྲ་ནི་གསོལ་ཇ་ཡིན་ན་འདྲ་འོ་དེ་ཚོ་ཐམས་ཅད་ལ་ད་མཆོད་པ་དེ་འདྲས་ཕུལ་བསྡད་ཡ་དེ། འོ་ད་སྔོན་གྱི་སྐྱེས་བུ་དམ་པ་དེ་ཚོ་གི་ཕྱག་སྲོལ་དེ་འདྲས་ཅིག་རེད། འོ་དེ་ཡིན་དུས་དེ་ནི་གལ་ཆེན་པོ་དེ་རེད། དེ་ནི་ག་རེ་ཟེར་ན་ད་མཆོད་པ་ཟེར་ཡ་དེ། ཨ་ནི་ད་དངོས་པོ་བཟང་པོ་དང་རྒྱ་ཆེན་པོ་ཡོད་ན་ནི་དཔེ་ཡག་པོ་རེད། ཧ་ལས་པ་ཡག་པོ་རེད། ཨ་ནི་སོ་སོ་ལ་ད་གང་ཡོད་པ་དེ་ཕུལ་དགོས་ད་དེ་འདྲ། ཨ་ནི་ལམ་རིམ་ཆེན་མོ་ནང་ལ་གསུངས་འདུག་ཨ་ནི་ཐུད་ཀྱི་ཟད་ས་དང་ཨ་ནི་ལོ་མའི་སྔོ་ས་ཟེར། དེ་སོ་སོ་ལ་ཅིག་ཟ་མི་ལོ་བ། བཏུང་མི་ཉན་པ། འོ་མ་འདྲ་བོ་དང་དེ་འདྲ་ཡིན་ན་དེ་ནས་སོ་སོ་གིས་འཐུང་མི་ལོ་གི་རེད་བསམ་ན་ནི་དཀོན་མཆོག་ལ་ཕུལ་ཡ་འདྲ་བོ། ཨ་ནི་གསེར་སྐྱེམས་ཕུལ་ཡ་འདྲ་བོ། གཏོར་མའི་ནང་བླུག་ཡ་འདྲ་བོ་དེ་འདྲ་བྱས་ཏེ་དེ་ནི་ཁ་ལག་ཡིན་ན་རྩམ་པ་དང་དེ་ནི་མར་དེ་ཚོ་ཨ་ནི་པའི་ཕ། འཕྲོ་བརླག་འགྲོ་ནས་དེ་ནི་རྙིང་པ་རུལ་སུངས་འདྲ་བོ་ཆགས་དྲི་མ་ཅན་རེད་སོང་ན་ཨ་ནི་གཞི་ནས་ད་འདི་མི་ལ་ཟ་ལོ་ས་མ་རེད། ཨ་ནི་མཆོད་པ་གཏོར་མ་བཟོ་བཞག་དགོས་ཟེར་ཡ་འདྲ་བོ་དེ་འདྲ་རེད་སོང་ན་ཡག་པོ་ཡོད་མ་རེད། ད་དེ་ནི། འོ་དེ་ཚོ་དུས་ནམ་ཡང་བྱེད་ཉན་མ་རེད། དཀོན་མཆོག་ལ་ད་གང་ཕུལ་བ་དེ་སོ་སོ་ལ་གང་ཡོད་པ་དེ། འོ་ད་དེ་བཀོད་པའི་ད་ཅི་ཞུ་བ་ནང་བཞིན་པའི། འོ་ད་ཡག་ས་དེ་བཅུད་དེ་ཕུད་དེ་ཕུལ་དགོས་རེད་བ། ཅི་ཟ་ཅི་འཐུང་གི་ཕུད་ཀྱི་མཆོད་པ་ཟེར་གི་འདུག་བླ་མའི་མཆོད་པ་ཟེར་གི་མ་རེད་བ། འོ་ད་དེ་འདྲ་ཅིག་བྱས། འོ་དེ་ཡིན་དུས་དཔེར་ན་ད་མཆོད་པ་ལ་ཕན་ཡོན་ག་རེ་ཡོད་མེད་དེ། གཞན་དང་ཕར་བཞག་དཔེར་ན་ཆོས་རྒྱལ་མྱ་ངན་མེད་ཀྱི་ཨ་ནི་སྐུ་གོང་མ། ཨ་ནི་ཅིག་ཡིན་ན་སྐྱེ་བ་གཅིག་ལ་སྤུ་གུ་ཆུང་ཆུང་ཅིག་ཡོད་རེད། འོ་སྤུ་གུ་ཆུང་ཆུང་ཅིག་འོ་དེ་དེ་ནས། ད་སངས་རྒྱས་དེ་བཞིན་གཤེགས་པ་ཅིག་ཡིན་ན་དེ་སྤུ་གུ་ཆུང་ཆུང་དེ། དེ་དུས་སྐུ་མདུན་ལ་ནི་དེ་དེ་བཞིན་གཤེགས་པ་དེ་སངས་རྒྱས་ད་ག་རེ་ཡིན་ན་ད་སངས་རྒྱས་བཅོམ་ལྡན་འདས་ཡིན། དེ་སྐུ་གོང་མ་ཅིག་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་འོ་ད་ཁོང་རྣམ་པ་ག་རེ་ཡིན་ན་གཅིག་གིས། འོ་དེ་འདྲ་བྱས་ནས་སྤུ་གུ་དེ་གི་འཁྲིས་ལ་ཕེབས། ཨ་ནི་སྤུ་གུ་དེ་དང་རུས་པ་གཅིག་ནི་ཐ་ལ་ནང་རྩེད་མོ་རྩེ་བསྡད་པ་རེད། འོ་དེ་བྱས་ཏེ་ཨ་ནི་ཁོང་གིས་ཨ་ནི་ལྷུང་བཟེད་ཕར་བཟེད་ནས་ང་ལ་བསོད་སྙོམས་གནང་རོགས་གནང་ཟེར་སྤུ་གུ་གཉིས་ལ་སློང་བ་རེད་པ། འོ་སློང་དུས་སྒང་ལ་དེ་ནས། ད་སྤུ་གུ་དེ་གཉིས་ལ་དེ་གཞན་ཕུལ་ཡ་ཅི་ཡོད་མ་རེད་ད། ད་ཡིན་ན་ནི་ཁོང་གཉིས་ཀྱིས་ནི་བྱེ་མ་དེ་འདྲ་ན་རྩེད་མོ་རྩེ་བསྡད་དུས་ནི་བྱེ་མ་སྤ་ར་གང་ཕུལ་ཡ་རེད་འདུག་བ་ལྷུང་བཟེད་ནང་། དེ་ནས་སངས་རྒྱས་བཅོམ་ལྡན་འདས་དེ་ནས་མར་སྒུར་སྒུར་བྱས་ནས་དེ་གནང་ཡོད་མ་རེད། ཡར་བཞེངས་ནས་བཞུགས་དུས་སངས་རྒྱས་སྐུ་གཟུགས་མཐོན་པོ་ཡིན་དུས་ནི་ཁོང་གཉིས་ཀྱིས་ཡར་སྙོབ་ཀྱི་ཡོད་མ་རེད། དེ་ཡིན་དུས་ཨ་ནི་སྤུ་གུ་གཅིག་མར་སྒུར་སྒུར་བྱས་ནས་དེ་སྒལ་པ་ལ་གཅིག་ཡར་ལངས་ནས་ལངས་ནས། འོ་ད་སངས་རྒྱས་ཀྱིས་ནི་ལྷུང་བཟེད་ནང་དེ་ནས་བྱེ་མ་སྤ་ར་གང་གི་དེ་མཆོད་པ་ཕུལ་བ་ཡིན། དེ་མཆོད་པ་དེ་ཕུལ་ཡོང་དུས་ནི་སངས་རྒྱས་ཀྱིས་ཐུགས་སྨོན་གནང་བྱས། འོ་དེ་དེ་ཁོ་རང་གཉིས་བསམ་པ་རྣམ་པར་དག་པ་རེད། ད་ཁྱོད་ད་བྱེ་མ་ཟ་ལོ་ཡ་དེ་གལ་ཡོད་མ་རེད། ཡིན་ན་སངས་རྒྱས་ལ་མཆོད་པ་མ་ཕུལ་མ་བཞག་པ་བྱས། འོ་དེ་ནི་གང་ཡོད་པ་དེ་ཕུལ་ནས་སྨོན་ལམ་རྒྱག་དེ་བྱས་དུས་ནི་གཞུག་གུ་དེ་སངས་རྒྱས་ཀྱི་ད་གཞུག་གུ་གཞུག་གུ་ལ་ནི་ལོ་ཁ་ཤས་གཞུག་གུ་ལ་ནི་ཆོས་རྒྱལ་མྱ་ངན་མེད་ཕེབས། སྐྱེ་བ་བླངས། ཨ་ནི་སངས་རྒྱས་ཀྱི་བསྟན་པ་ལ་བྱ་བ་རྒྱ་ཆེན་པོ་བྱས། བྱས་པ་མ་ཟད་ད་མཆོད་རྟེན་བྱེ་བ་ཕྲག་མང་པོ་ཅིག་བྱེ་མ་གི་རྡུལ་དང་མཉམ་པ་འོ་དེ་འདྲ་གི་མཆོད་རྟེན་བཞེངས་ཡ་སྐུ་གདུང་རིང་བསྲེལ་བཞེངས་ཡ་འོ་དེ་འདྲ་གི་དེ་ནས་སྨོན་ལམ་ཐེབས་པ་རེད་བ། བྱས་ད་འོ་ད་དེ་འདྲ་ཡིན་དུས་བསམ་པ་རྣམ་པར་དག་པའི་སྒོ་ནས་མཆོད་པ་ཕུལ་ན་དཔེ་ཕན་ཡོན་ཆེན་པོ། འོ་དེ་འདྲ་རེད་བསྡད་པ་རེད། འོ་ད་དེ་སྤྱིར་བཏང་ད་དཀོན་མཆོག་ལ་མཆོད་པ་དེ་སྤྱིར་བ། ད་དེ་ནང་ནས་ད་ད་ལྟ་ང་རང་ཚོ་ནི། བཟའ་བཅའ་དེ་ཚོ་ག་རེ་ཡིན་ན་མཆོད་པ། ད་སོ་སོ་ཟས་ག་འདྲ་ཅིག་ཟ་གི་ན་དེ་ཚོ་ལ་ད་མཆོད་པ་དེ་ལ་ཟས་མཆོད་འདྲ་མི་འདྲ་ཡོད་རེད། ད་དེ་ནང་ནས་ད་ལྟ་ང་རང་ཚོ་ད་ཇ་ཡི་མཆོད་པ་རེད་བ། ཇ། འོ་ཇ་མཆོད། ཇ་མཆོད་དེ་དེ་ནས། ད་གཙོ་བོ་དེ། ཨོ་ལགས་སོ། ད་འདྲེན་པ་མཉམ་མེད་མ་ཟེར་ད་འདི་ཆགས་རེད། འོ་དེ་ད་གཙོ་བོ་དེ། འདྲེན་པ་མཉམ་མེད་མ་མ་རེད་ཚིག་སྦྱོར་དེ། དེ་དཔེ་ཆ་དེ་འོ། འདྲེན་པ་མཉམ་མེད་མ་དེ་ཆགས་བསྡད་པ་རེད། ཨོ་ཡ་ནི་དེ་དེ་ལ་ནི་སྤྱིར་བཏང་ཇ་མཆོད་ད་རིགས་མང་པོ་ཡོད་རེད་དེ། དེ་ནས་ད་ལྟ་ང་རང་ཚོ་ད། ཇ་མཆོད་འདྲེན་པ་མཉམ་མེད་མ་ཡི་དོན་དག་དེ་མར་ཞུ་ཡ་བྱས། ད་དེ་ཡིན་དུས་ད་ཇ་ཟེར་ཡ་དེ། ང་ནི་སྤྱིར་བཏང་ད་ང་རང་ཚོ་ད་ཐོག་མར་ཇ་ཡི་ལོ་རྒྱུས་འདྲ་བོ་དེ་བཤད་ན་ད་མང་པོ་ཆགས་འགྲོ། དེ་ཡིན་ན་ང་རང་ཚོ་བོད་ཀྱི་ད་ལོ་རྒྱུས་ཀྱི་དབང་དུ་བྱས་ན་ཨ་ནི་ཆོས་རྒྱལ། ཨོ་ལགས་སོ། མང་སྲོང་མང་ལྡེ་ཟེར་བ་དེ་རྒྱལ་རབས་36པ་ཁོང་སྐབས་དེ་ལ་ནི་ཁོ་རང་ཆོས་རྒྱལ་ཁོ་རང་ལ་ཨ་ནི་སྙུང་གཞི་ཞེ་པོ་ཅིག་བཞེས་བྱས་ནས། ཨོ་ད་སྨན་མང་པོ་བསྟེན་ནས་ནི་མ་དྲག་པ་བྱས། ཨ་ནི་ཉི་མ་གཅིག་ལ་ནི་འདི་དགེ་སློང་གི་ཁྲི་ལ་ནི་ཕར་བཞུགས་བསྡད་དུས་ནི་བྱ་གཅིག་གིས་ཤིང་ལོ་ཅིག་ཁྱེར་ཡོང་བྱས། ཨོ་དེ་ཤིང་ལོ་དེ་ནི། དུ་བ་དེ་གཡུག་ཨ་ནི་དེ་ཡར་བསྒྲུགས་ནས་ནི་དེ་ཆུ་ནང་ལ་སྦངས་དུས་ནི་ཁུ་བ་འོ་དཔེ་མདངས་ཡག་པོ་ཅིག་ཐོན། འོ་དེ་ཐོན་དུས་ནི་དེ་འདྲའི་གི་དོན་མདངས་ཐོན་དེ་འདྲ་བྱེད་དུས་ནི་འོ་དྲི་མ་བཟང་པོ་ཅིག་ཁ་དེ་འདྲ་བྱས་ནི་ཆོས་རྒྱལ་གྱིས་དེ་མཆོད་དོ། མཆོད་ནས་ནི་ཁོ་རང་གི་སྙུང་གཞི་དེ་ནི་སངས་དྲག་འགྲོ་རེད། འོ་དེ་བྱེད་དུས་ནི་ཁོ་རང་གིས་ནི་གཡོག་པོ་དེ་ཚོ་བློན་པོ་ཚོ་གང་ག་ཡར་བཀུག་གནང་ནས། ཨ་ནི་ད་འདི་ལོ་མ་དེ་ནི་ག་པར་འདུག་ན་ནི་འཚོལ་ཤོག་ཟེར། ཟེར་དུས་ནི་ལོ་མ་དེ་བོད་མཐའ་བས་ཀུན་ཏུ་འཚོལ་ནས་མ་རག་ཨ་ནི་ཡང་བསྐྱར་ཁོ་རང་གིས་གཏོང་བ་ནས། དེ་ནས་ས་རྒྱ་ནག་ཏུ་བ་འགྲོ་ནས་ནི། འོ་རྒྱ་ནག་ནས་དེ་ནི་ལོ་མ་དེ་འདྲ་བོ་ཁ་ཤས་ཅིག་རག་ཨ་ནི་ཡར་ཁྱེར་འོང་དུས་དེ་རེད་པས་ཟེར། ཨ་ནི་ཆོས་རྒྱལ་ལ་སྤྱན་འབུལ་ཞུས་དུས་དེ་རེད་ཟེར། ཨ་ནི་དེ་ནས་བོད་ཀྱི་ཨ་ནི་དེ་ཚོ་ཇ་ཨ་ནི་བསྐོལ་བ་དང་འཐུང་ཡག་འོ་དེ་ཚོ་གི་ཨ་ནི་ཇ་སྲོལ་ཐུན་མོང་མ་ཡིན་པ་དེ་དུས་སུ་དར་བ་ཡིན་ཟེར། ད་ལོ་རྒྱུས་ཇ་ཡི་ལོ་རྒྱུས་འདྲ་བོ་དེ་འདྲ་རེད། དེ་ནས་ཡིན་ན་ད་རྒྱ་ནག་ཁོ་རང་གི་ཇ་ཡི་བསྟན་བཅོས་མང་པོ་ཡོད་རེད་ཟེར་གི་འདུག་འོ་དེ་འདྲ་རེད། ད་དེ་ཚོ་སྨན་གྱི་བྱུང་བ་དང་དེ་ཚོ་ནང་མང་པོ་བཤད་འདུག་ད་དེ་ཚོ་མང་པོ་ཤོད་མི་དགོས་ཀྱི། གང་ཅི་ཇ་ལ་ཅའི་ཟེར་འདྲ་བོ། ཨ་ནི་ཚ་ཚོ་ཁྲ་ཟེར་འགྲོ་དེ་འདྲ་མི་འདྲ་ལྔ་ཡོད་ཀྱི་རེད་ད། དེ་ཡིན་དུས་ད་ང་རང་ཚོ་ད་ལྟ་རྒྱ་གར་འདྲ་བོ་ཅིག་ཡིན་ན་ཇ་ཡིན་ཟེར་ལབ་ཀྱི་རེད། བོད་ཡིན་ན་ཇ་ལབ་ཀྱི་རེད། ཨ་ནི་རྒྱ་ནག་ལ་ཡང་ཁོ་རང་འབོད་སྟངས་གཅིག་འདུག་འོ་དེ་བྱེད་དུས་ད་དོན་དག་དངོས་པོ་དེ་གཅིག་རེད་འདུག་འོ་དེ་བྱས་ནས་ང་རང་ཚོ་དེ་ནང་ད་བོད་ཇ་ཟེར་ཡ་དེ་ནི་ག་འདྲ་རེད་ཟེར་ན། ཨ་ནི་ད་མཉམ་མེད་ཇོ་བོ་རྗེ་ནི་བོད་ལ་ཕེབས་པའི་སྐབས་སུ་ཐོག་མར་མངའ་རིས་ལ་ཕེབས་རེད་བ། མངའ་རིས་ལ། འོ་མངའ་རིས་ལ་ཕེབས་དུས་ནི་བོད་ཀྱི་ཨ་ནི་ད་བསུ་བ་འདྲ་བོ་དེ་ཕེབས་བསུ་ཞུས་ནས་ནི་ད་མི་སྐྱ་དེ་ཚོ་ཡིན་ན་བསུ་ཆང་ཟེར་ཆང་བཅག་རེད་ད། ཆང་། ད་ཁོང་ཨ་ནི་རབ་ཏུ་བྱུང་བ་དེ་ཆང་བཞེས་ཀྱི་མ་རེད་བ། ཨ་ནི་ཁོང་ཚོ་གི་དཀར་ཡོལ་ཡུ་བ་རིང་པོ་དེ་འདྲའི་ནང་ལ་ཨ་ནི་གསོལ་ཇ་ཉག་པ་དེ་འདྲའི། འོ་ད། འབྲས་ཀྱི་འོ་མ་དང་ཨ་ནི་མར། འོ་དེ་ནི་ཇ། ཨ་ནི་ཆུ་གཙང་མ། འོ་དེ་ཚོ་གིས་ནི་ཨ་ནི་བོད་ཇ་ཡག་པོ་ཞེ་པོ་ཅིག་བཟོས་ནས་ཨ་ནི་མཉམ་མེད་ཇོ་བོ་ཆེན་པོ་ལ་ཕུལ་བ་རེད། ཐོག་མར་ཕེབས་བསུ་ཞུས་ཏེ། དེ་ནས་ཕུལ་དུས་ག་ལ་ཨ་ནི་མཉམ་མེད་ཇོ་བོ་རྗེ་དཔེ་ཐུགས་མཉེས་པོ་ཞེ་དྲག་གནང་ནས། ཨ་ནི་བཏུང་བ་འདི་གི་མིང་ལ་ཨ་ནི་ག་རེ་རེད་ཟེར། འདུག་སེ་བྱས་ནས་ཨ་ནི་གསུངས་ནས་ད་དེ་ལ་ཨ་ནི་ཇ་ཞིག་ཟེར་གྱི་རེད་ཟེར་ནས་ཞུས། འོ་འདུག་སེ་བྱས་ནས་ཁོང་གིས་ཨ་ནི་ཁྱེད་ཨ་ནི་བོད་ཀྱི་རབ་བྱུང་རྣམས་ཀྱི་ཨ་ནི་དཔེ་བསོད་ནམས་ཆེན་པོ་རེད་ཟེར། རབ་བྱུང་རྣམས་བཏུང་བ་འདི་འདྲ་ཅིག་ཨ་ནི་ཞིམ་པོ་འཐུང་ཡ་ཡོད་པ། ཨ་ནི་གཟུགས་པོ་གི་བཅུད་ལ་ཡང་ཕན་པ་འོ་དེ་འདྲ་ཅིག་གསུངས་པ་རེད། འོ་དེའི་དོན་དག་འདྲ་བོ་ཅིག་བཀའ་གདམས་གླེགས་བམ་ནང་ལ་དེའི་ལོ་རྒྱུས་ཚོ་ཆ་ཚང་ཡོད་རེད། འོ་དེ་འདྲས་ཅིག་བྱས་ཏེ་དེ་སྐབས་ཐོག་དེ་ལ་བཀའ་གདམས་གླེགས་བམ་ནང་ད་ཚིགས་བཅད་ཅིག་ཡོད་རེད། དེ་ང་ཡག་པོ་འགྲོ་མི་འདུག་ད། གང་བྱས་ད་ནི་ཇ་དེ་འཐུང་ན་ནི་དྲན་པ་གསལ་པོ་ཡོང་བ་དང་། འོ་དེ་ནས་གཟུགས་པོ་ཡང་པོ་ཡོང་བ་དང་། དེ་ནས་ཅིག་ལས་ཀ་བྱེད་ཐུབ་དགོས་ན་དེ་ལས་ཀ་དེ་ཡག་པོ་བྱེད་ཐུབ་ཡ། དེ་ནས་ལམ་ལ་ཞུགས་མཁན་འདྲ་བོ་ཅིག་ཡིན་ན་ལམ་ལ་ཡག་པོ་ཅིག་དཔེ་ངལ་བ་མེད་པར་འགྲོ་ཐུབ་མཁན་འདྲ་བོ། འོ་དེ་འདྲས་ཅིག་ཨ་ནི་ལྕེ་བདེ་པོ་ཡོང་ཡ། འོ་དེ་འདྲས་ཅིག་གི་ལོ། ཕན་ཡོན་མང་པོ་བཤད་ཀྱི་འདུག་ཨ་ནི་ད་ལྟ་ཅིག་ང་རང་ཚོ་དེང་སང་སྤྱིར་བཏང་ད་བོད་ཇ་འཐུང་ན་ནི་ཁྲག་ཤེད་ལ་གནོད་ཀྱི་ཟེར་འགྲོ་དེ་འདྲ་སྐད་ཆ་མང་པོ་ཅིག་ད་བཤད་བསྡད་ཀྱི་ཡོད་རེད་བ། ཡིན་ན་ཡང་ཁྱད་ཆོས་ཡང་མང་པོ་ཡོད་རེད། ད་ཇ་ཡི་ཁྱད་ཆོས་དགུ་བཤད་འདུག་བ། ལོ་རྒྱུས་དེ་ཚོ་ན། འོ་དེ་ཡིན་དུས་ད་ང་ཚོ་དེ་རིང་མང་པོ་རེད་སོང་ན་ཏོག་ཙམ་འགྲིག་མི་འདུག་དེ་ཡིན་དུས་དེ་ཚོ་སྐད་བཤད་མི་དགོས་ཅིག་ད་གང་ཅི་དེ་གི་གཟུགས་པོ་འཚོ་བཅུད་ལ་ཏན་ཏན་ཕན་བསྡད་དགོས་རེད། ད་འོ་མ་ད་དེ་ཚོ། ཨ་ཡ་ད་དེ་འདྲས་བྱས་ནས་ང་རང་ཚོ་བོད་ཀྱི་ད་རབ་བྱུང་ནང་གི་ད་ཚོགས་སྡེ་རེད། ཨ་ནི་མི་སྐྱ་རེད་བ། དེ་ཚོ་ལ་ད་བོད་ཇ་འཐུང་ཡ། འོ་དེ་འདྲས་ཅིག་གི་ད་ལོ་རྒྱུས་འོ་འདུག་སེ་བྱུང་བ་རེད། ད་དེ་ཇ་གི་ལོ་རྒྱུས་འདྲ་བ་ཅིག་ད་དེ་འདྲས་ཅིག་ཡིན་པའི་དབང་དུ་བཏང་། ད་དེ་ནས་ད་ང་རང་ཚོ་ད་ཅི་གོང་ནས་ཞུས་པ་ནང་བཞིན་ད་དཀོན་མཆོག་ལ་མཆོད་པ་དེ་ཡིན་དུས་དེ་ནས་ད། ད་ང་རང་ཚོ་ཇ་མཆོད་འདྲ་བོ་ཡིན་ན་སྤྱིར་བཏང་བྱས་ནས་ཞོགས་ཀས་ཨ་ནི་བླ་མ་ཉིན་གུང་ཡི་དམ་ཨ་ནི་ཕྱི་དྲོ་འདྲ་བོ་བྱས་ནས་ཆོས་སྐྱོང་སྲུང་མ་ལ་ཕུལ་ཡ། འོ་དེ་འདྲའི་ཡང་ལུགས་སྲོལ་ཡོད་རེད། ད་དཔེར་ན་རྒྱུད་པ་རྒྱུད་གྲྭ་སྟོད་སྨད་དེ་ཚོ་ལ་དེ་འདྲའི་ལུགས་སྲོལ་འདྲ་བོ་ཡོད་རེད། དེའི་ལུགས་སྲོལ་འདྲ་བོ་བྱེད་ཐུབ་ན་ཡག་པོ་ཡོད་རེད། དེ་ནས་ཡིན་གཅིག་མིན་གཉིས་དེ་འདྲས་བྱེད་མ་ཐུབ་ན་ག་དུས་ཡིན་ན་བླ་མ་ལ་མཆོད་ན་འགྲིག་གི་ཡོད་རེད། དེ་ནས་སྔོན་མ་ང་ཚོ་ང་འཛིན་གྲྭ་གཅིག་པ་ཅིག་ཡོད་ནི་ཁོང་གིས་དེ་ལོ་རྒྱུས་དེ་གསུངས་འདུག་སྔོན་མ་ཁོང་ཚོ་ཁ་ཤས་ཀྱིས་ནི་གསོལ་ཇ་ཆུ་ཚོད་3པ་ལ་ད་ང་རང་ཚོ་གསོལ་ཇ་ཞིག་རོགས་དེ་དུས་ག་ལ་ཨ་ནི་གཅིག་གིས་ད་ཅིག་རྒྱལ་པོ་འདྲ་བོ་དེ་འདྲ་ཡོད་ལ་ཞིག་དང་དེ་འདྲ་གི་མཆོད་ཨ་ནི་ཇ་མཆོད་ཅིག་བསྐོལ་སོང་ས་ཅིག་གྲྭ་པ་ཅིག་ཨ་ནི་དེ་ལ་ནི་ཨ་ནི་ཁོང་ཚོ་ཕར་ཚུར་བགྲོ་གླེང་འདྲ་བོ་བྱེད་དུས་ནི་ད་ཡོད་ལ་ཞིག་དག་དང་དེ་འདྲས་ལ་ད་ཚོགས་ཞིང་ནང་ལ་མེད་མཁན་འདྲ་བོ་དེ་འདྲས་ད་རྒྱལ་པོ་དང་དཀོར་བདག་འདྲ་བོ་ད་ཡོད་ལ་ཞིག་དག་འདྲ་བོ་དེ་འདྲས་ཀྱི་རིགས་ང་རང་ཚོ་ད་བོད་ལ་དཔེ་མང་པོ་ཡོད་རེད་བ། དེ་འདྲས་འདྲ་བོ་དེ་མཆོད་ན་ནི་ག་རེ་ཟེར་ན་དཀོན་མཆོག་ལ་ནི་ཅི་ཟ་ཅི་འཐུང་གི་ཕུད་ཀྱིས་མཆོད་པ་ཟེར་དེ་གི་མཆོད་པ་མ་བྱས་པའི་ཉེས་པ་དེ་ཁེགས་ཐུབ་རེད་མ་རེད་ཁོང་ཚོ་ཕར་ཚུར་དོགས་གཅོད་བྱེད་དུས་དེ་ཁེགས་ཐུབ་མི་འདུག་ཟེར། དེ་ཚོ་ལ་མཆོད་ན། དཀོན་མཆོག་གསུམ་པོ་གང་རུང་ཅིག་ལ་བླ་མའམ་དེ་འདྲའི་ཅིག་ལ་མ་མཆོད་ན་ཨ་ནི། དཀོན་མཆོག་གི་དྲུང་དུ་མ་ཚུད་པ་ཅིག་ལ་མཆོད་བྱས་ན་ཁོ་སྦྱིན་པ་འདྲ་བོ་རེད་འགྲོ་གི་ཡོད་རེད་བ། མ་གཏོགས་ཅིག་གིས་ནི་ཅི་ཟ་ཅི་འཐུང་གི་ཕུད་ཀྱིས་མཆོད་པའི་ཕུད་ཀྱིས་མ་མཆོད་པའི་ཉེས་པ་ཅིག་ཡོང་གི་རེད་བ། དེ་བསླབ་བྱ་དེ་གི་ཉེས་པ་དེ་ཁེགས་ཐུབ་མ་རེད། དེ་རྒན་ངའི་འཛིན་གྲྭ་གཅིག་པ་དེ་གིས་དེ་འདྲས་ཅིག་གསུངས་སོང་། ད་དེ་དཔེ་བློ་སྐྱེད་ཆེན་པོ་རེད་བ། དེ་ཚོ་ང་རང་ཚོ་སྲོལ་རྒྱུན་ནང་ནས་དེ་འདྲས་རང་ཡོད་རེད། ང་ཚོ་ཕ་ཡུལ་དུ་ཡིན་ན། དེ་མི་སྐྱ་དེ་ཚོ་གི་ཡན་ལག་ཞེ་དྲག་འདྲ་བ་དེ་འདྲས་ལ་ཅིག་མཆོད་པ་མང་པོ་ཕུལ་ཏེ་དེ་ཚོ་ཏོག་ཙམ་འོ་དེ་འདྲས་རེད་བཞག་ནི་དང་པོ་བླ་མ་ཡི་དམ་དེ་ཚོ་མཆོད་ནི་དེའི་གཞུག་དེ་ཚོ་མ་ཨ་ནི་དེ་འདྲས་འདྲ་བ་བསྐུལ་ན་ཡང་ཁོ་ལམ་ལུགས་སྲོལ་ཡོད་རེད་བ། འོ་དེ་འདྲ་ཅིག་རེད། འོ་ཡ་དེ་འདྲ་བྱས་ཅིག་བྱས་ད། དེ་ནས་ད་དེ་འདྲ་གི་ད་ཇ་མཆོད་ཡིན་ན་འདྲ་ད་འདི་ཚོ་མཆོད་པ་ག་རེ་ཡིན་ན་ཡང་ད་ཕྱི་ཡི་མཆོད་པ་ནང་གི་མཆོད་པ་དེ་ཁོ་ན་གསང་བའི་མཆོད་པ་དེ་ཁོ་ན་ཉིད་མཆོད་པ་ཟེར་ད་མཆོད་པ་མང་པོ་ཅིག་ཡོད་དེ་རེད། ཡིན་ན་ཡང་ད་གཙོ་བོ་གཙོ་བོ་དེ་ལ་ཨ་ནི། དེ་ནས་སོ་སོ་རང་གི་ད་ཇ་མཆོད་ཀྱི་ཚིག་བཟང་པོ་མར་ཞལ་ནས་མར་གསུངས། ཨ་ནི་དོན་བཟང་པོ་དེ་ཡིད་ལ་སྒོམ། འོ་དེ་འདྲའི་སྒོམ་དགོས་རེད། འོ་དེ་འདྲའི་ཅིག་ཅིག་དཔེར་ན་ང་རང་ཚོ་ད་ལྟ་ཡོངས་གྲགས་ཀྱི་བདག་སོགས་འཁོར་བཅས་ཚེ་རབས་ཐམས་ཅད་དུ། དཀོན་མཆོག་གསུམ་དང་ནམ་ཡང་མི་འབྲལ་ཞིང་། ཨ་ནི་དཀོན་མཆོག་གསུམ་པོ་རྒྱུན་དུ་མཆོད་པ་ལགས། དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་པར་ཤོག་ཟེར་དེ་ད་ང་རང་ཚོ་བོད་ཀྱི་ཆོས་བརྒྱུད་རིས་སུ་མ་ཆད་པ་གི་ད་ཇ་མཆོད་ཡ་ནས་མ་ནས་རེ་བ་ཞུ་སྐད་བསྐུལ་ཡ་དེ། དེ་ང་དེ་ལོ་རྒྱུས་འདྲ་བོ་དེ་ང་ཚོ་ང་རང་གི་རྩ་བའི་བླ་མ་སྐྱབས་རྗེ་ཆོས་ལྡན་རིན་པོ་ཆེ་གིས་འོ་དེ་འདྲའི་བཀའ་གནང་གི་འདུག་དེ་ནི་སྔོན་མ་བོད་ལ་ནི་རྒྱལ་པོ་གླང་དར་མ་གིས་བསྟན་པ་བསྣུབས་ནས་ཨ་ནི་དགེ་འདུན་དཀོན་མཆོག་དེ་ཚོ་རྩ་ནས་མཇལ་ཡ་མེད་མཁན་ཆགས། འོ་དེ་འདྲ་བྱས་འདུག་ཨ་ནི་བོད་ཀྱི་རྒྱ་ཆེའི་མི་མང་དེ་ཚོ་དཀོན་མཆོག་གསུམ་དང་ཁ་བྲལ་འགྲོ། སྐུ་གསུང་ཐུགས་རྟེན་གང་མང་མང་པོ་ཅིག་ཉམས་ཆག་འགྲོ། དགེ་འདུན་གྱི་ཆ་རྐྱེན་ཅིག་དེ་ཚོ་ཐག་ལ་སྙུག་འོ་དེ་འདྲ་བྱས་དུས་དཀོན་མཆོག་གསུམ་དང་བྲལ་ནས་དཀའ་ངལ་ཞེ་པོ་ཅིག་མྱོང་། ཨ་ནི་བོད་ཀྱི་མི་དེ་དུས་ཆོས་ལྡན་གྱི་མི་དེ་ཚོ་ལ་ད་འཚོ་བའི་ནང་དཀོན་མཆོག་གསུམ་དང་ཁ་བྲལ་དེ་འདྲ་ཡིན་དུས་དཀའ་ངལ་ཞེ་པོ་ཅིག་བྱུང་ནས་ཨ་ནི་དེའི་ཁ་ཐུག་ལ་མཁས་པ་དེ་ཚོ་གིས་ཚུར་མཉམ་འདུས་འདྲ་བོ་ཨ་རུ་བ་རུ་འདྲ་བོ་བྱས་བྱས་ཨ་ནི་དེ། བདག་སོགས་འཁོར་བཅས་ཚེ་རབས་ཐམས་ཅད་དུ། དཀོན་མཆོག་གསུམ་དང་ནམ་ཡང་མི་འབྲལ་ཞིང་། ཨོ་དེ་བྱས་ནས་ཨ་ནི་དེ་འདྲ་གི་ཚིག་བཟང་པོ་དེ་དེ་དུས་ཡང་བཏོན་བྱས། ཨ་ནི་དཀོན་མཆོག་གསུམ་པོ་རྒྱུན་དུ་མཆོད་པ་ལགས། དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་པར་ཤོག་ཟེར། ཨོ་དེ། ཨོ་འདུག་སེ་བྱས་ནས་ཨ་ནི་དེ་དུས་ནས་ཇ་མཆོད་དེ་དར་བ་རེད་ཟེར། ཨ་ནི་རིན་པོ་ཆེ་གིས་དེ་བཀའ་གནང་གི་ཡོད། དེ་ང་ཚོ་ལ་རིན་པོ་ཆེ་ག་རེ་གསུངས་འདུག་ཟེར་ན། དཀོན་མཆོག་གསུམ་དང་ནམ་ཡང་མི་འབྲལ་ཞིང་ཟེར་ལབ་དགོས་རེད་མ་གཏོགས་དཀོན་མཆོག་གསུམ་པོ་ནམ་ཡང་མི་འབྲལ་ཞིང་ལབ་དེ་ལབ་རྒྱུ་མ་རེད། དཀོན་མཆོག་གསུམ་པོ་ནམ་ཡང་མི་འབྲལ་ཞིང་ལབ་ན་དཀོན་མཆོག་གསུམ་ཁོ་རང་ཚོ་ཁ་བྲལ་མ་བྲལ་སྐད་ཆ་འདྲ་བོ་ཅིག་ཆགས་ཀྱི་ཡོད་དེ་འདྲ་ཡོད་རེད། དེ་ནས་དཀོན་མཆོག་གསུམ་པོ་རྒྱུན་དུ་མཆོད་པ་ལགས་ཟེར་ཏེ། ལབ་ན་འགྲིག་གི་རེད། དེ་ཡིན་ན་ཡང་རིན་པོ་ཆེ་གིས་དཀོན་མཆོག་གསུམ་པོ་རྒྱུན་དུ་མཆོད་པའི་མཐུས། ཨ་ནི་དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་པར་ཤོག་ཟེར་བ་དེ་གསུངས་པ་རེད། ཁོང་གི་ཞལ་ལ་དེ་མཇལ་བསྡད་པ་ད། འོ་ད་དེ་འདྲ་བྱས་པ་རེད། འོ་དེ་ཚོ་ཇ་མཆོད་དེ་ཚོ་ནི། ད་གཞུག་གུ་ང་རང་ཚོ་ད་59་དང་དེ་ཚོ་ནི་དཔེ་དོན་རྒྱུ་མི་ཟད་པ་བྱུང་བ་རེད་བ། འོ་དེ་ཚོ་སྐབས་ལ་ཡང་དེ་ག་རང་དཔེ་བཙོན་ཁང་དང་དེ་ཚོ་ནང་ད་མཁས་པ་བླ་སྤྲུལ་དགེ་བའི་བཤེས་གཉེན་དེ་ཚོ་གིས་དེ་དཀོན་མཆོག་གསུམ་གྱི་ཇ་མཆོད་དེ་ཞེ་པོ་ཅིག་གསུངས་པ་རེད། སོ་སོ་ཟ་ཡ་འཐུང་ཡ་འདྲ་རག་ན། འོ་དེ་ཡང་དེ་སྔོན་མ་གླང་དར་སྐབས་ནང་བཞིན་གྱི་ད་འདྲ་བོ་ཅིག་བྱུང་བ་རེད་བ། འོ་བྱས་ད་དེ་ཡས་ནས་ལོ་རྒྱུས་དེ་ད་ནང་ངས་དེ་ཞུས་བྱས་ནས་ནི་ང་རང་ཚོ་ཅིག་ཕན་གི་རེད་བསམ་ད། ཞོགས་ཀས་ང་ལ་དེ་ཕུལ་དེ་ཡ་དེ་དཔེ་ཇ་མཆོད་དེ་ཞེ་དྲག་གི་ལོ་རྒྱུས་དང་ལྡན་པ་ཅིག་རེད་དོ། འོ་ཡ་ནི་དེ་འདྲས་ཅིག་བྱས། ད་ད་ལྟ་སྐབས་སུ་བབ་པ་ད་ཇ་མཆོད། ཨ་ནི་འདྲེན་པ་མཉམ་མེད། ད་འདིའི་ལོ་རྒྱུས་ཞུ་བ་ཡིན་ན་ད་འདི་རྩོམ་པ་པོ་དེ། ཨ་ནི་རྒྱལ་བ་རིན་པོ་ཆེ་གི་ད་སྐུ་ཕྲེང་གཉིས་པ་དགེ་འདུན་རྒྱ་མཚོ་ཞུ་བ་རེད་པ། ཨ་ནི་རྒྱལ་མཆོག་སྐུ་ཕྲེང་དང་པོ་དགེ་འདུན་གྲུབ་པ་རེད། ད་ཁོང་གི་ཡང་སྲིད། ཨ་ནི་པས་ང་རང་ཚོ་གི་ཕ་དེང་སང་ནང་བཞིན་བྱས་ནས་ཡང་སྲིད་མོ་རྒྱབ་ནས་ཕར་ངོས་འཛིན་བྱས་ཡོད་པ་དེ་འདྲས་མ་རེད། ཁོ་རང་རང་གིས་ཨ་ནི་ང་དགེ་འདུན་གྲུབ་པ་ཡིན་གསུངས་ནས་པས་རྟགས་ཡ་མཚན་པས་མངོན་གསལ་དོད་པོ། དེ་འདྲ་མང་པོ་ཅིག་ཚུར་བསྟན་གནང་བྱས་ཨ་ནི་བཀྲ་ཤིས་ལྷུན་པོ་ནས་པས་ཅིག་བདག་པོ། ང་རྒྱལ་རང་རྒྱལ་ཟེར་ན་མི་འདུག་ད་ཁོ་རང་པས་རྒྱག་དགོས་ཡ་འོས་མེད་འདྲ་བོ་ཆགས་ཀྱི་འོ་འདུག་སེ་རེད། འོ་དེ་འདྲས་ཀྱི་ད་ལས་པ་ཆུང་ཆུང་གང་ནས་པས། རྟགས་དང་གྲུབ་རྟགས་དང་མངོན་ཤེས་མང་པོ་ཡོང་། ད་ད་ལྟ་ལྷ་མོ་བླ་མཚོ་ནས་དེ་ཚོ་གནས་སྐོར་མཇལ་མཁན། ཨ་ནི་ཁོང་གི་གསུང་འབུམ་ད་ལྟ་པོ་ཏི་མང་པོ་ཡོད་རེད། དེ་ཚོ་ནང་ལ་ད་ལྟ་ཁྱེད་རང་ཚོ་གཟིགས་དང་། ཨ་ནི་པས་འཕྲིན་ལན་ཆེན་པོ་མང་པོ་ཡོད་རེད། དཔེར་ན་དྲང་ངེས་ལེགས་བཤད་སྙིང་པོ་ཡིན་ན་དེའི་འགྲེལ་བ་དེ་ནི་དྲང་ངེས་དཀའ་འགྲེལ་རེད། ཨ་ནི་འཇམ་དཔལ་མཚན་བརྗོད་ཀྱི་འགྲེལ་ཆེན་དེ་རེད། ཨ་ནི་བདེ་མཆོག་ལེའུ་པ་ཡི་རྣམ་བཤད། འོ་དེ་ཚོ་ད་ལྟ་ཡིན་ན་དཔེ། འོ་དེ་ནས་དབུ་མ་གི་རྣམ་བཤད། འོ་དེ་འདྲ་བྱས་ཏེ་དཔེ་བྱ་བ་མང་པོ་བྱས་ནས་བསྟན་པའི་ད་ལྟ་བྱ་བ་རྒྱ་ཆེན་པོ་ལེགས་བཤད་ཀྱི་བྱས་བསྡད་པ་དེ་འདྲ་ཅིག་རེད་བ། ཨ་ནི་ཁོང་གི་ཡང་སྲིད་བརྒྱུད་ནས་བརྒྱུད་ནས་བྱོན་ནས་བོད་གངས་ཅན་ལ་ད་དཔེ་བཀའ་དྲིན་བསྐྱངས་བཞིན་པ་བསམ་གྱིས་མི་ཁྱབ་པ་རེད་བ། འོ་ད་ཁོང་གིས་མཛད་པ་རེད། རྒྱལ་བ་དགེ་འདུན་རྒྱ་མཚོ་ཞུས་ནས། དེ་ནས་ད་ཁོང་གིས་ཆུང་ཆུང་སྒང་ནས་ནི་ཁོང་དཔེ་ཚིགས་བཅད་དེ་ཚོ་འདོན་པ་ལ་ནི་ཐོགས་པ་མེད་མཁན་མོ་དེ་འདྲས་ཅིག་ཡོད་རེད་གསུངས་ནས། ཨ་ནི་ཁོང་གི་ཨ་མ་དེ་ད་དེ་སྤྲོ་ཚ་པོ་འདྲ་ཅིག་ཡོད་པ་དེ་ད། དེ་གས་ནི་ཨ་མ་གིས་ཉི་མ་གཅིག་ལ་དེ་ནི་བརྡུངས་ནས། ཉེན་བརྡ་མང་པོ་གཏོང་དེ་ཟེར་ནས་ཨ་ནི་ཁོང་རང་གིས་ཨ་ནི་ཐོ་ཆུང་ཁོ་རང་ལ་ཨ་ནི་དེ་དུས་ཁོང་ཡི་གེ་དེ་འདྲ་བསླབ་ཡོད་མ་རེད་ད། ཨ་ནི་ཨ་མ་སྟག་དང་འདྲ་བའི་སྟག་ངར་མ་ཟེར། ཨ་མ་སྟག་ངར་མ་ལ་ཕྱག་འཚལ་ལོ། ཨ་མ་གཟིག་དང་འདྲ་བའི་གཟིག་ངར་མ། ཨ་མ་གཟིག་ངར་མ་ལ་ཕྱག་འཚལ་ལོ། དེ་འདྲ་གྱི་ཐོ་ཆུང་ནས་ཡང་ཡང་བཙན་པོ་དེ་འདྲ་མང་པོ་སོང་བ་རེད། དེ་བྱས་དུས་ནི་དེ་ག་དང་ཨ་མ་རང་རྒན་མོ་ཤོར་ནས་སྤྲོ་ཤི། དེ་འདྲའི་ནང་ཡང་གི་ལོ་རྒྱུས་ཡོད་རེད། ཨ་ནི་ཁོ་རང་ཁོང་ཉིད་ཀྱིས་ནི་ཁོ་རང་གི་གསོལ་འདེབས་དེ་ཆུང་ཆུང་སྒང་ནས་མཐོ་ཆུང་དུ་སོང་བ་རེད། དགོས་འདོད་ཀུན་འབྱུང་ནོར་བུའི་བསམ་པའི་ཆོས། ཡོན་ཏན་ཐམས་ཅད་མ་ལུས་ཐུགས་སུ་ཆུད། ཐོས་བསམ་སྒོམ་པའི་མཐའ་བཞི་གྲུབ་པ་ཉིད། ཕྲིན་ལས་རྒྱུན་མི་ཆད་ལ་གསོལ་བ་འདེབས། དེ་དགོས་འདོད་ཀུན་འབྱུང་མ་ཟེར་ད་དེ་གྲྭ་ས་མང་པོ་ཡི་སྟེང་འདོན་གི་རེད་བ། དེ་ཁོང་གི་ཆུང་ཆུང་སྒང་ནས་ཁོ་རང་གི་སྐུ་ཚེ་གཅིག་གི་རྣམ་ཐར་གྱི་སྡོམ་འདྲ་བོ་བྱེད་ཀྱི་བ་དེ་གསུངས་པ་རེད། དགོས་འདོད་ཀུན་འབྱུང་མ་དང་གསོལ་འདེབས་དེ་དཔེ་རྩ་ཆེན་པོ་ཡིན་གསུངས་པ་རེད་བ། བྱས་ཙང་དེ་སྐུ་ཚེ་གི་ད་དཔེ་རྣམ་ཐར་གྱི་སྡོམ་འདྲ་བོ་ཆགས་བསྡད་པ་རེད། དེ་ཁོང་གི་རང་རྣམ་གྱི་ནང་ལ་དེ་ཡི་སྐོར་གསུངས་ཡོད་རེད་བ། བྱས་ཙང་འོ་ད་དེ་འདྲའི་བྱས་ན་བསམ་གྱིས་མི་ཁྱབ་པ་དེ་འདྲ་ཞིག་རེད། ཨ་ནི་འོ་ད་ཁོང་གི་རྩོམ་པ་པོ་ད་ཁོང་གི་ཁོང་རེད། ད་མཛད་པ་པོ་དེ། ད་དུས་ནམ་གྱི་ཚེ་མཛད་པ་རེད་ཟེར་ན་ཨ་ནི་ཁོང་ད་བཀྲ་ཤིས་ལྷུན་པོ་ལ་བཞུགས། ཨ་ནི་བསླབ་པ་སློབ་གཉེར་ལ་དེ་ནས་བཞུགས། ད་རྐྱེན་མང་པོ་གི་དབང་གིས་བཀྲ་ཤིས་ལྷུན་པོ་ལ་བཞུགས་མ་ཐུབ་པ་འདྲ་བོ་ཅིག་ཚུལ་བསྟན་བྱས་ནས་འབྲས་སྤུངས་ལ་མར་ཕེབས་པ་རེད་བ། འོ་འབྲས་སྤུངས་ལ་དེ་ནས་དགའ་ལྡན་ཕོ་བྲང་ཟེར་ད་ལྟ་ཡོད་བསྡད་པ་དེ་དགའ་ལྡན་ཕོ་བྲང་དེ་ཚོ་བཞེངས། ད་ཐོག་མར་དགའ་ལྡན་ཕོ་བྲང་བཞེངས་ས་དེ་རྡོ་ཁང་སྔོན་པོ་ཟེར་ཡ་དེ་རེད། འོ་དེའི་ནང་ལ་བཞུགས་བསྡད་པའི་སྐབས་སུ་ཨ་ནི་ཁོང་གིས་དམིགས་བརྩེ་མ་དང་དེ་འདྲའི་གི་བསྙེན་པ་བཏང་གནང་བྱས། ཨ་ནི་སྤྱིར་བཏང་ཁོང་ཨ་ནི་ཆུང་ཆུང་སྒང་ནས་རྗེ་རིན་པོ་ཆེ་ལ་དཔེ་དད་པ་ཐུན་མོང་མ་ཡིན་པ་ཅིག་ཡོད་ཅིག། འོ་དེ་ནས་ནི་ཁོང་གིས་དམིགས་བརྩེ་མའི་བསྙེན་པ་བཏང་ནས། འོ་དེ་ཞིག་བྱས་འོང་དུས་ཨ་ནི་ཞོགས་ཀས་ཅིག་ལ། འོ་ལགས་སོ། དེ་ནས་རྗེ་ཙོང་ཁ་པ་ཆེན་པོ་དངོས་སུ་ཞལ་གཟིགས་པ་དང་། ཞལ་གཟིགས། རྗེ་རིན་པོ་ཆེ་གིས་ནི་གསུང་མང་པོ་གསུང་གི་གནང་བ་མང་པོ་སྩལ། འོ་དེ་བྱས་ཏེ་རྗེ་རིན་པོ་ཆེ་གིས་ཞལ་གཟིགས་པ་དང་ཨ་ནི། ཤར་གྱི་ཕྱོགས་ནས་ནི་ཉི་མའི་འོད་ཟེར། འོ་དེ་ནི་གཟིམ་ཆུང་ལ་ཕོག་པ་དང་། དེའི་སྐབས་སུ་ནི། ཆོས་མཛད་དཔལ་འབྱོར་ལེགས་ཚོགས་ཟེར་ཡ་ཅིག་ཡོད་པ་རེད། ཁོང་གི་ཞབས་ཕྱི་ནང་ལ། འོ་དེ་གིས་དེ་ནས། འོ་དེ་ནས་གསོལ་ཇ་ཞིམ་པོ་ཞེ་པོ་ཅིག་དེ་ནས་དཀར་ཡོལ་ནང་ལ་ཡར་བཀྱགས་འོང་རེད། འོ་དེ་སོང་སྟེ་ལན་གཅིག་ཏུ་འཛོམས། དེ་བྱས་དུས་ཨ་ནི་ཁོང་གིས་མར། འོ་ད་དཔེ་ད་དེ་རིང་རྟེན་འབྲེལ་ཆེན་པོ་བྱུང་། ཧ་ལས་པ་གི་དེ་ནས་ཉམས་དགའ་བ་དང་། འོ་ད་གྲ་རྒྱས་པ་རྟེན་འབྲེལ་འཛོམས་པོ། ཨ་ནི་རྗེ་རིན་པོ་ཆེའི་ཞལ་མཐོང་བ་ད་དེ་འདྲ་གི་དཔེ། ཉམས་དགའ་སྤྲོ་སྐྱིད་འདྲ་བ་ཧ་ལས་པ་བྱུང་སོང་གསུངས་ནས། ཨ་ནི་དེ་ག་རང་ཆོས་མཛད་ལགས་ཀྱིས་གསོལ་ཇ་བཀྱགས་པ་དེ་འདྲ་ཡིན་དུས་ཨ་ནི་ཁོང་ཐུགས་དགྱེས་ཐག་ཆོད་ནས་ཨ་ནི་བྱམས་ཆོས་འདྲེན་པ་མཉམ་མེད་མ་དེ་མར་ཐོ་ཆུང་དུ་གསུངས་པ་རེད་པ། ནམ་རྒྱུན་ནས་ད་ཁོང་ལ་དེ་ཉམས་བཞེས་ཡོད་རེད་པ། འོ་དེ་མར་ཐོ་ཆུང་དུ་གསུངས། འོ་དེ་འདྲ་བྱས་གསུངས་པ་རེད། ད་དེ་བྱེད་དུས་ནི་ད་དེ། ཨ་ནི་ཕྱིས་སུ་ནི། ཨ་ནི་ཁོང་གི་སློབ་མ་མང་པོ་ཅིག་གིས་ནི་བསྐུལ་མ་གནང་ནས་ད་དེ་ཡིག་ཐོག་ལ་མར་ནི་འོ་བྲིས་རོགས་གནང་ཟེར་བྱས་ཏེ་ཨ་ནི་ཁོང་གིས་དེ་ཡིག་ཐོག་ལ་ཕབ་གནང་། ཨ་ནི་དེ་ལ་ད་ལྟ་གསུང་འབུམ་ནང་ལ་རང་འགྲེལ་ཡང་བསྡུས་བསྡུས་བྱས་ཡོད་རེད། བྱམས་ཆོས་འདྲེན་པ་མཉམ་མེད་མ་ཡི་རང་འགྲེལ་བསྡུས་བསྡུས་བྱས། འོ་དམིགས་པ་བྱེད་སྟངས་དཔེ་ཟབ་པོ་བསྡུས་བསྡུས་ཀྱི་རང་འགྲེལ་བྱས་ཡོད་རེད། འོ་དེ་ཚོ་གསུངས་བྱས་འོ་ནི་དེ་འདྲས་བྱས་ཏེ་འོ་དེ་འདྲས་ཀྱི་ད་བྱམས་ཆོས་འདི། འོ་ད་ང་རང་ཚོ་ནམ་རྒྱུན་གཏམ་དཔེ་ལ་ཡོད་རེད་བ། ནོར་བུ་ནི་པའི་ཛ་ཏི་དྲི་བསུང་འཐུལ་བ་ནི། ཐག་ཟ་འོག་ནི་པའི་ཐགས་སུ་སྤྲུལ་པའི་ཡུལ་གྲུ་བ་ཟེར་གྲྭ་ས་གྲྭ་ཚང་གི་ཚོགས་གཏམ་ནང་ཡོད་རེད་བ། འོ་དེ་བཟོ་འདྲ་བྱས་བྱས་ད། པའི་ལོ་ཁ་ཤས་ནང་ལ་ད། དགེ་ལྡན་པའི་ཨ་ནི་པའི་གྲྭ་ས་དེ་དགོན་པ་རི་ཁྲོད་ཡན་ཆད་ལ་གང་ག་ལ་ཁྱབ་ཆེ། འོ་ད་ཐུགས་སྲས་ཀྱི་ནི་བྱམས་ཆོས་འདྲེན་པ་མཉམ་མེད་མ་ཟེར་བ་ད་དེ། ལོ་རྒྱུས་ཀྱི་ཁུངས་ཡ་མཚན་པའི་ལོ་རྒྱུས་ཡོད་དེ་འོ་དེ་འདྲའི་ཅིག་རེད། དེ་ནས་གཉིས་ནི་རྩོམ་པ་པོ་ཁོང་ལ་རྒྱལ་བ་ཙོང་ཁ་པ་ཆེན་པོའི་ཞལ་དངོས་སུ་གཟིགས་པ། འོ་དེ་འདྲའི་གི་རྟགས་རྟེན་འབྲེལ་མང་པོ་འཛོམས་བསྡད་པའི་སྐབས་ཀྱི་ནི་བྱམས་ཆོས་ཡིན་དུས་ང་རང་ཚོ་འདི་ཅིག་ཉི་མ་རྟག་པར་རེ་བཞིན་མང་པོ་མ་བྱུང་ན་ཚར་རེ་རེ་འདོན་པ་ཡིན་ན་དེའི་ཐོག་ནས་ང་རང་ཚོ་ལ་ནི་དཔེ་ཅིག་དགེ་བ་མང་པོ་བསགས་ཡ་དང་རྟེན་འབྲེལ་གྱི་ལེགས་ཚོགས་ཀྱི་སྒོ་མང་པོ་ཡོད་རེད། ཨ་ནི་ལྷག་པར་དུ་གྲྭ་ཚང་དེ་ཚོ་གིས་ད་ནམ་རྒྱུན་ནས་གསུང་བཞིན་པ་རེད་བ། འོ་དེ་ཚོ་ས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 ོ་ལ་རྟགས་ཡང་དབྱངས་རྟགས་འདྲ་དེ་འདྲ་ཡོད་རེད་བ། འོ་དེ་ཚོ་བྱས་ནས་གསུང་དང་གསུང་བཞིན་པ་རེད་བ། ད་བྱམས་ཆོས་ཀྱི་ལོ་རྒྱུས་འདྲ་བོ་དེ་འདྲ་ཅིག་བྱས་རེད་བ། དེ་ནས་བྱམས་ཆོས་འདི་ད་འཕྲིན་ལན་རྒྱས་པོ་ཡིན་དུས་འདི་ཡི་འགྲེལ་བ་ཡང་མང་པོ་ཡོད་ས་རེད། ད་ངས་འགྲེལ་བ་སྔོན་མ་མཇལ་རྒྱུ་ཅིག་ལ་ཨ་ནི་བསྟན་དར་ལྷ་རམས་པ་གིས་ཨ་ནི་གསུངས་པ་ནང་ལ་འོ་བྱམས་ཆོས་འདྲེན་པ་མཉམ་མེད་མ་གི་འགྲེལ་བ་བྱས་ཡོད་རེད། ཨ་ནི་དངུལ་ཆུ་དྷརྨ་བྷ་དྲ་གིས་དེ་ནས་གསུངས་པ་ནང་ལ། འོ་དེ་ནི་བྱང་ཆུབ་འདྲེན་པ་མཉམ་མེད་མའི་འགྲེལ་པ་ཅིག་ཡོད་རེད། འོ་དེ་ཚོ་ཐམས་ཅད་ནི་རྣམ་པ་ཚོ་ག་ལེ་ག་ལེ་གཟིགས་གནང་ན་ཡག་པོ་འདུག་འོ་ཡ་ནི་ད་དེ་བྱང་ཆུབ་འདྲེན་པ་མཉམ་མེད་ཀྱི་ད་ལོ་རྒྱུས་འདྲ་བོ་དེ་ད་དེ་འདྲའི་ཅིག་རེད། འོ་ཡ་དེ་ནས་ད། ད་འདི་ནས་ཉམས་ལེན་བྱེད་དུས་ད་མཐུན་དཔེ་འདྲ་བོ་དེ་ཅིག་ཞུ་བས་ན་ཁ་སང་ང་རང་གི་རྩ་བའི་བླ་མ་ཨ་ནི་རྒན་མཁན་ཟུར་རིན་པོ་ཆེ་རྒན་བློ་བཟང་བདེ་ལེགས་རིན་པོ་ཆེ་གིས་གསུངས་འདུག་ཨ་ནི་སྔོན་མ་སྔོན་མ་ད་གྲྭ་ཚང་བྱས་ལ་ཨ་ནི་བ་དི་ཁམས་ཚན་ལ་དགེ་བཤེས་མིག་དམར་ཟེར་ཡ་ཅིག་ཡོད་རེད་གསུངས་འདུག་དགེ་བཤེས་མིག་དམར་ཟེར་ཡ་དེ་ད་དགེ་བཤེས་དཔེ་རྒན་པ་རྒན་པ་དེ་འདྲ་རེད། ཨ་ནི་ཁོང་གིས་ནམ་རྒྱུན་གསུང་གི་རེད་ཟེར། ད་ང་ཉམས་ལེན་མང་པོ་མང་པོ་གང་མེད། དེ་ནི་ང་ཨ་ནི་བྱང་ཆུབ་འདྲེན་པ་མཉམ་མེད་པ་དེ་ང་རང་གི་ཉམས་ལེན་གྱི་གཙོ་བོ་ཡིན་ཟེར་ད། དེ་འདྲ་གསུང་གི་རེད་ཟེར་ད། ཨ་ནི་ཁོ་རང་གསོལ་ཇ་དེ་གའི་དེ་ད་ཉི་མ་རེ་དུས་གསུམ་འདྲ་མཆོད་ཀྱི་ཡོད་མེད་འགྲོ། ད་ག་ཚོད་མཆོད་ཀྱི་ཡོད་ན་དེ་མཆོད་དུས་ག་ལ་ནི། དེ་ནི་ད་གསོལ་ཇ་ཁོ་དེ་ནང་བླུགས་ནས་མེ་ཕོ་ནང་བཞག་འདི་འཁྲིས་ལ་བཞག་བསྡད་ཡོད་རེད། བཞག་ཡ་ད་གསོལ་ཇ་ཞུ་འོང་མཁན་དང་བཅར་འོང་མཁན་དེ་འདྲ་ཅིག་ཡོད་མ་རེད་ཟེར། ཡིན་ན་ཡང་ཁོང་གིས་འོ་ད་གསོལ་ཇ་དེ་བཞེས་དུས་ག་ལ་ཁོང་ད་ཕར་གདན་ཁ་ལ་ཕར་བཞུགས་ནས་ནི་འོ་ད་གསོལ་ཇ་བཀྱག་ཤོག་གསུངས་ཅེས་བོས། འོ་ཡ་ད་འགྲིག་སོང་། ད་བྱང་ཆུབ་བསྐུལ་ཤོག་གསུངས་ནས་ཁོང་ཡར་བཞེངས་བྱས་ནས་ནི་ལག་པ་ཡར་ཆུ་འབྱེད་བྱ་ཡ་བྱས་ནས་ཨ་ནི་བྱང་ཆུབ་འདྲེན་པ་མཉམ་མེད་མ་རྟགས་བཏང་བ་ད་དུས་གསུམ་ཡིན་ས་རོ། འོ་དེ་འདྲའི་རྟགས་བཏང་ནས་ནི་འོ་ཉམས་ལེན་གནང་གི་རེད་གསུངས། བྱས་ཙང་དེ་ནས་གཞུང་མ་དེ་ཚོ་ལ་ནི་ཁོང་པས་ཤ་ཁ་ལ་མ་ལ་ནི་རྟགས་ཡ་མཚན་མང་པོ་བྱུང་། ཨ་ནི་ཁོང་གིས་ཅིག་ག་རེ་ཟེར་དགོས་རེད། རྗེ་བཙུན་དཔལ་འབྱོར་ནས་ཁྲ་ལ་ཕྲན་བུ་ཡོད་པ་དེ་ཚོ་གང་གཙང་མ་བཟོས་ཀྱི། ཨ་ནི་དེ་འདྲའི་གི་སེ་ར་ཡི་དམ་རྟ་མགྲིན་དེ་ཨ་ནི་ཐུགས་རྗེ་ཆེན་པོ། ཚོགས་ཆེན་ཐུགས་རྗེ་ཆེན་པོ་ཡོད་རེད་བ། དེ་ཚོ་ལ་མཆོད་མཇལ་དེ་ཚོ་ཞུས་ནས་ལྷོད་ལྷོད་བྱས་ནས་འོ་དགོན་པ་རྫོགས་པ་རེད་ཟེར་འདུག་བསམ་བཞིན་དུ་དཔེ་ཉམས་དགའ་བའི་ཐོག་ནས་ནི་དགོན་པ་ཞིག་འོ་དེ་འདྲས་རེད་པ་རེད་ཟེར། འོ་དེ་འདྲས་རྒན་རིན་པོ་ཆེ་དེ་འདྲས་བཀའ་གནང་། དེ་ཁ་སང་ཉེ་ཆར་ང་འགྲོ་བ་ག་ཟེར་རྒན་ལ་མཇལ་ཁ་འགྲོ་དུས་འོ་དེ་འདྲས་གསུངས་སོང་། འོ་དེ་ཡང་ད་ད་ནི་ངས་འདི་ལ་ཅིག་ཞུ་ཡ་ཡིན། ལགས་སོ། ད་འདྲེན་པ་མཉམ་མེད་མ་དེ་མ་ཞུས་བྱས་ན་ནི་ཁ་ཐོག་མ་ཞུས་ན་དེ་ད་ཚིག་དོན་ནི་འདྲ་ནི་རེད་བ། ད་འདི་སྤྱིར་བཏང་བྱས་ན་ད་སྙན་བརྒྱུད་ཀྱི་མན་ངག་ཡིན་གསུངས་པ། ད་ཡིན་རྒྱུ་ད་རྗེ་རིན་པོ་ཆེ་ནས་མར་བརྒྱུད་བཞག་པ་ཅིག་ཏན་ཏན་ཡིན་ས་རེད། ད་འདི་མན་ངག་དེ་འོ་འདུག་སེ་ད། ད་འདི་དམིགས་པ་སྒོམ་སྟངས་དེ་དང་པོ་ཅིག་ཞུས་པ་ཡིན་ན། དེ་ནས་ད་རང་ཉིད་དང་པོ། ཨ་ནི་སྐད་ཅིག་གིས་ད་རྒྱུན། སྐད་ཅིག་གིས་དེ་ནས་རྡོ་རྗེ་འཇིགས་བྱེད། ཨ་ནི་ཞལ་གཅིག་ཕྱག་གཉིས་པའོ་དེ་འདྲའི་ཅིག་ལ་གསལ་བཏབ་ཐུབ་ན་ཡག་པོ་ཡོད་རེད། ད་ང་རང་ཚོ་པའི་རི་བོ་དགེ་ལྡན་པ་ཟེར་ཡ་དེ། ཨ་ནི་བླ་མ་ཡང་འཇམ་པའི་དབྱངས། ཡི་དམ་ཡང་འཇམ་པའི་དབྱངས། ཆོས་སྐྱོང་ཡང་འཇམ་པའི་དབྱངས་ཟེར་ད་ཐུགས་གསུང་སྲོལ་ཡོད་རེད་བ། ད་འཇིགས་བྱེད་ཀྱི་རྣལ་འབྱོར་ལ་རྒྱུན་མཐུད་དུས་རྒྱུན་དུ་རྡོ་རྗེ་འཇིགས་བྱེད་ཀྱི་རྣལ་འབྱོར་ལ་གནས་དགོས་ཀྱི་ཡོད་རེད་བ། ཨ་དེ་ཡིན་དུས་ནི། རྒྱུན་དུ་འཇིགས་བྱེད་ཀྱི་རྣལ་འབྱོར་སྒོམ་སྒོམ་པ་ཡིན་ན་དེས་འགྲིག་རྒྱུ་བྱེད། དེ་དག་མེད་ན་ད་དེ་འདྲའི་གི་མཆོད་པ་རེ་འདི་འདྲ་བསྐུལ་འོང་དུས། བདེ་ཆེན་ངང་ལས་རང་ཉིད་བླ་མ་ལ། གང་དེ་གསལ་བ་གསུངས་པ་ནང་བཞིན། དང་པོ་བདེ་བ་དང་སྟོང་པ་བསམ་བློ་གཏོང་བ་ནི་དེའི་ངང་ནས་རང་ཉིད་རྡོ་རྗེ་འཇིགས་བྱེད་ཞལ་གཅིག་ཕྱག་གཉིས་པ། འོ་དེ་མངོན་སུམ་པ་ལྟ་བུ་ཅིག་གསལ་བཏབ། འོ་དེ་འདྲའི་ཅིག་གསལ་བཏབ་དགོས་དེ་ལྷ་ཡི་རྣལ་འབྱོར་དང་ལྡན་པའི་སྒོ་ནས་བྱས་ན་ཡག་པོ་ཡོད་རེད། འོ་དེ་བྱས་ཨ་ནི་དེ་བྱས་ཚར་ནས་ད་དམིགས་པ་སྒོམ་སྟངས་དེ་ག་རེ་དགོས་རེད་ཟེར་ན། དེ་ནས་རང་གི་སྤྱི་བོ་ལ། འོ་སེང་གེའི་ཁྲི་གཅིག་བྱས། འོ་གསེར་ཁྲི་བྱས། འོ་དེའི་སྟེང་མ་དེ་ལ་བླ་མ་ཐུབ་པའི་དབང་པོ་དང་མཉམ་མེད་ཐུབ་པའི་དབང་པོ་དང་། འོ་ད་བསྟན་པ་འདི་གི་ད་བསྟན་པའི་བདག་པོ་རེད་བ། སྟོན་པ་བཀའ་དྲིན་ཅན། འོ་ད་ཁོང་ཨ་ནི་ས་གནོན་མཉམ་བཞག་འོ་དེ་ནས་བདུད་རྩིས་གང་བའི་ལྷུང་བཟེད་བསྣམས་པ། སྐུ་ལ་ཆོས་གོས་ངུར་སྨྲིག་གི་མདོག་ཅན་གསོལ་བ། མཚན་དཔེས་བརྒྱན་པའི་དྭངས་གསལ་འོད་ཀྱི་རང་བཞིན་ཅན། འོད་ཀྱི་ཕུང་པོའི་དབུས་ན་ཞབས་གཉིས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ་ཟེར་སྦྱོར་ཆོས་ནང་ཡོད་པ་དེ་ནང་བཞིན་བྱས། སྟོན་པ་ཐུབ་པའི་དབང་པོ་མངོན་སུམ་པ་ལྟ་བུ་ཅིག་གསལ་བཏབ། ད་དེའི་གཡས་གཡོན་གཉིས་ལ་ནི། འོ་ལགས་སོ། ཁྲི་ཆུང་ཆུང་གཉིས་བྱས། འོ་དེ་ཡིན་དུས་དེ་ནས་གཡས་ཕྱོགས་དེ་ལ། རྗེ་བཙུན་བྱམས་པ་མགོན་པོ། ཨ་ནི་གཡོན་ཕྱོགས་དེ་ལ་འཇམ་པའི་དབྱངས། དེ་གཉིས་དེ་ནམ་རྒྱུན་བྱམས་མགོན་དང་འཇམ་པའི་དབྱངས་ཀྱི་རྣམ་པ་མ་རེད། ད་ཉེ་བའི་སྲས་ཆེན་ནང་ལ་ཡོད་པ། ཉེ་བའི་སྲས་ཆེན་བརྒྱད་ཀྱི་ནང་ལ་ཡོད་པ་ནང་བཞིན། གཉིས་ཀ་གི་ཕྱག་གཉིས་འདུག་ཆོས་འཁོར་གྱི་ཕྱག་རྒྱ་གནང་། དེ་ནས་འདི་ནས་མར་པདྨ་ཡོང་གི། འཇམ་པའི་དབྱངས་ཀྱི་དེ་ནི་པདྨ་གཉིས་ཀྱི་སྟེང་གླེགས་བམ་རལ་གྲི། ཨ་ནི་བྱམས་པ་གི་པདྨ་གཉིས་ཀྱི་སྟེང་ལ་ཨ་ནི་རིག་པ་སྤྱི་བླུགས་དང་ཨ་ནི་དེ་རེད་བ། འཁོར་ལོ། འོ་དེ་ཡོད་པ། འོ་དེ་ནི་སྐུ་མདོག་སེར་པོ། ཞབས་གཉིས་ནི་སེམས་དཔའི་སྐྱིལ་ཀྲུང་གིས་བཞུགས་ནས། ཨ་ནི་ཞལ་སྟོན་པ་ལ་ཅུང་ཟད་ཕྱོགས་ནས་གཟིགས་ཡ་མ་སྒྲུབ་པ་པོ་ལ་གཟིགས་ཏེ། འོ་ད་དེ་འདྲའི་ཅིག་བྱས་ནས་ད་སྟོན་པ་གཙོ་འཁོར་གསུམ་དེ་འདྲ་ཅིག་བསགས་བསྡད་པ་ད་སྤྱི་བོ་ལ། འོ་དོ། ད་ག་རེ་ཟེར་ན་ཟབ་རྒྱས་ཀྱི་ཆོས་ཐོག་མ་ད་ཆུ་མགོ་གངས་ལས་འབྱུང་བའི་ད་གཞི་འདྲ་བ་དེ་གངས་རི་རེད་བ། དེ་ནང་བཞིན་དེ་ནས་ཆོས་ཐམས་ཅད་ཀྱི་འབྱུང་ཁུངས་སྟོན་པ་བཅོམ་ལྡན་འདས་སྟོན་པ་བཀའ་དྲིན་ཅན་བྱས་དེ་བྱས། དེ་ནས་མར་བརྒྱུད་པ་ད་གཉིས་ཡོང་རེད་བ། ཟབ་མོ་ལྟ་བརྒྱུད་དང་རྒྱ་ཆེན་སྤྱོད་བརྒྱུད་ཟེར། འོ་ད་ཟབ་མོ་ལྟ་བརྒྱུད་ཀྱི་དེ་ནས་བརྒྱུད་པ་དེ་ཐོག་མ་དེ་ནས་སྟོན་པ་ནས་དེ་ནས་འོ་དེ་ནས་འཇམ་པའི་དབྱངས་ལ་བརྒྱུད་པ་རེད་བ། དེ་ཡིན་དུས་རྗེ་བཙུན་འཇམ་པའི་དབྱངས་དེ་ད་མགོན་པོ་ཀླུ་སྒྲུབ་དང་དེ་ནས་མར་ཟབ་མོ་ལྟ་བརྒྱུད་ཀྱི་བླ་མ་ཡོངས་རྫོགས་ཀྱི་ངོ་བོ་བྱས་ནས་ཐམས་ཅད་གཅིག་ཏུ་འདུས་པའི་བདག་ཉིད་ཡིན་པ་བསམ་མནོ་དང་། འོ་ཟབ་མོ་ལྟ་བརྒྱུད་ཀྱི་བླ་མ་ཐམས་ཅད་འདུས་པའི་བདག་ཉིད། རྒྱ་གར་གྱི་རེད་བ། རྒྱ་གར་གྱི་ཟབ་མོ་ལྟ་བརྒྱུད་ཀྱི་བླ་མ་ཐམས་ཅད་འདུས་པའི་བདག་ཉིད་འཇམ་པའི་དབྱངས་བྱས། ཨ་ནི་རྒྱ་ཆེན་སྤྱོད་བརྒྱུད་དང་གཙོ་བོ་དེ་ནས་བྱང་ཆུབ་སེམས་སྦྱོང་གི་གདམས་པ་འོ་དེ་དེ་ནས་འོ་ཤེར་ཕྱིན་གྱི་ཨ་ནི་སྦས་དོན་གྱི་གདམས་པ་འོ་ད་དེ། དེ་ནི་རྗེ་བཙུན་བྱམས་པ་ལ་གནང་བ་རེད། འོ་བྱམས་པ་དེ་ཨ་ནི་རྒྱ་ཆེན་སྤྱོད་བརྒྱུད་ཀྱི་བླ་མ་ཐམས་ཅད་འདུས་པའི་བདག་ཉིད་ཅིག་བྱས། འོ་འདུག་སེ་བྱས་ནས་ཨ་ནི་སྤྱི་བོ་ལ་གཙོ་འཁོར་གསུམ་བསམ་མནོ་གཏོང་དགོས་རེད། འོ་དེ་བསམ་མནོ་གཏོང་ནས་ཨ་ནི། འདྲེན་པ་མཉམ་མེད་ཟས་གཙང་སྲས། དེ་སྲས་མཁྱེན་དང་བརྩེ་བའི་བདག་སྟོན་པའི་ཉེ་བའི་སྲས་དེ་ལ་མཁྱེན་པའི་བདག་ཉིད། ལགས་སོ། མཁྱེན་པ་དེ་དེ་ནས་ཟབ་མོ་སྟོང་པ་ཉིད་རེད། ཟབ་མོ་ལྟ་བརྒྱུད་ཀྱི་དེ་ནས་གཙོ་བོ་དེ་འཇམ་པའི་དབྱངས། བརྩེ་བ་དེ་ནི་རྒྱ་ཆེན་སྤྱོད་བརྒྱུད་བརྩེ་བ་སྙིང་རྗེ་ཆེན་པོ་བྱང་ཆུབ་སེམས་སྦྱོང་གི་གདམས་པའི་ཨ་ནི་རྒྱལ་པོ་འདྲ་བ་དེ་གདམས་པ་གནང་ས་དེ་བྱམས་པ་རེད། འོ་དེ་ཡིན་དུས་རྒྱ་ཆེན་སྤྱོད་བརྒྱུད་ཀྱི་བླ་མ་ཐམས་ཅད་ངོ་བོ་རྗེ་བཙུན་བྱམས་པ་ཡང་དེ་འདྲ་ཡིན་དུས་དེ་སྲས་མཁྱེན་དང་བརྩེ་བའི་བདག་འཇམ་པའི་དབྱངས་དང་མི་ཕམ་མགོན། ལགས་སོ། དེ་ནས་མཆོད་པ་འབུལ་ལོ་བྱིན་གྱིས་རློབས་ཟེར་ཏེ་དེ་འདྲའི་གསུང་ཚུལ་ཡོད་རེད། ཡང་མཆོད་པ་འབུལ་ལོ། གསོལ་བ་འདེབས་སོ་བྱིན་གྱིས་རློབས་ཟེར་བ་དེ་འདྲའི་གསུང་ཚུལ་ཡོད་རེད། ད་དེ་གཉིས་ག་རེ་བྱས་ན་ཀྱང་ཁྱད་པར་ཡོད་མ་རེད། འོ་འདུག་སེ་བྱས། དེ་བྱེད་དུས་ནས་ད་ཅི་གོང་དུ་ཞུས་པ་ནང་བཞིན། ཨ་ནི། སོ་སོ་གི་ད་གསོལ་ཇ་དེ། ཨ་ནི་སོ་སོ་ད་གྲྭ་པ་ཡིན་ན་ང་རང་ཚོ་ད་རབ་ཏུ་བྱུང་བ་ཡིན་ན་ང་ཚོ་ད་དགའ་ལྡན་ཁྲི་ཀ་མ་ཟེར་ད་ཚོགས་ཕོར། འོ་དེ་ལ་དངོས་གནས་པའི་ད་རྟེན་འབྲེལ་མང་པོ་ཡོད་རེད། ཁོ་ཁྲིག་འདྲ་བོ་གཉིས་ཡོད་འདུག་བ། འོ་དེ་ཚོ་ལ་མཚོན་དོན་མང་པོ་ཞིག་ཡོད་འདུག་འོ་དེ་འདྲའི་འདྲ་ཡོད་ན་རེད། དེ་མེད་ན་དེ་ནས་ཞལ་ལྕེ་ག་རེ་ཡོད་ན་འོ་དེ་ནང་ལ་ཨ་ནི་གསོལ་ཇ་དེ་ཡར་བླུགས་ནས་ད་ཇ་མཆོད་འདོན་པའི་ཁ་ཐུག་ལ་སྙིང་ག་ཁ་ཐུག་དེ་ལ་ཡར་བཀྱག་དགོས་རེད། ད་གྲྭ་ས་ལ་ས་མཐོན་པོ་ཞིག་ར་བཀྱག་གི་མི་འདུག་གང་ཅི་དེ་ཨ་ནི་ཞལ་ལྕེ་དེ་ཕྱག་གཉིས་ཀྱིས་ཡར་ཟིན་ས་ལ་མ་བཞག་པ་བྱས། ད་དེ་དཔེ་དགོས་པ་ཆེན་པོ་ག་རེ་ཟེར་ན་བླ་མ་ལྷ་ལ་ཕུལ་དགོས་རེད་བ། འོ་དེ་བྱས་ཏེ་གུས་ཞབས་དེ་བྱས་ཏེ་ཨ་ནི་ཕྱག་གཉིས་ཀ་གིས་ཡར་བཟུང་། འོ་དེ་འདྲ་བྱས་ཏེ་ཨ་ནི་དེ་ཁ་ཐུག་དེ་ལ་ཨ་ནི་སྤྱི་བོའི་སྟེང་གི་ངས་སྟོན་པ་གཙོ་འཁོར་གསུམ་ལ་ཕུལ་གྱི་ཡོད། ཁྱེད་རྣམས་ཀྱིས་བཞེས་རོགས་གནང་། ཨ་ནི་གསོལ་བ་འདེབས་སོ་ཟེར་ལ་ཡིན་ན་གསོལ་བ་འདེབས་སོ་ཞེས་པའི་སྐབས་སུ་ཨ་ནི་སྙིང་ནས་སྙིང་ཁོང་རུས་པའི་ནང་བསྟན་ནས་གསོལ་བ་བཏབ། ཨ་ནི་འོ་ལགས་སོ། ཇ་ཡི་མཆོད་པ་དེ་ཡང་ཕུལ། ཨ་ནི་བྱིན་གྱིས་བརླབས་ཞེས་པའི་སྐབས་སུ། ཨ་ནི་འོ་ད་འཁོར་ལོ་བར་པའི་ཤེར་ཕྱིན་གྱི་མདོ་ཡི་དེ་ནི་དངོས་བསྟན་ཟབ་མོ་སྟོང་པ་ཉིད་ཀྱི་དེ་ནི་ཉམས་དང་རྟོགས་པ་དེ་ཚོ་བདེ་བླག་ཏུ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ་བསམ་པ། འོ་ཡ། དེ་ནས་དེ་བ་ནང་བཞིན་དེ་ནི་སྦས་དོན་འཁོར་ལོ་བར་པའི་སྦས་དོན་ཤུགས་བསྟན་གྱི་རིམ་པ། དེ་ནས་རྒྱ་ཆེ་བ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ནི་རང་རྒྱུད་ལ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ་ཟེར་བ་དེ་གསོལ་བ་བཏབ་དགོས་རེད། འོ་ད་དེ་གི་ཨ་ནི་ཚིག་རྐང་ག་རེ་ཟེར་ན་དེ་འདྲ་དེ་ཤོ་ལོ་ཀ་དང་པོ་དེ་གི་ད་དགོངས་ཡ་དེ་རེད། ད་དེ་མ་གཏོགས་གཞན་དགོས་མ་རེད། དེ་ནས་གཉིས་པའི་སྐབས་སུ་དེ་ནས་ག་རེ་ཟེར་ན་ཨ་ནི་སོ་སོའི་མགྲིན་པ་དེ་ལ། མགྲིན་པའི་ཁ་ཐུག་ནང་ལོགས་དེ་ལ་ཨ་ནི་ཡང་ཁྲི་གཉིས། གཡས་ལ་ཨ་ནི་སེང་གེའི་ཁྲི་གཅིག་གཡོན་ལ་སེང་གེའི་ཁྲི་གཅིག་དེའི་སྟེང་དུ་པདྨ་ཟླ་བ་དང་གོང་བ་གཡས་ལ་པདྨ་ཟླ་བ་སྒོ་ར་གཅིག་པ་རེད་བ། འོ་ད་ལྟ་དེ་ལ་ཨ་ནི་སེང་གེའི་ཁྲི་གཉིས་བསམ་དུ་སོང་མགྲིན་པ་ཁ་ཐུག་དེ་ལ། དེ་ནས་གཡས་དེ་ལ་དེ་ནས་མཉམ་མེད་ཇོ་བོ་རྗེ། འོ་དེ་ནས་རྣལ་འབྱོར་ཇོ་བོ་རྗེ་གི་སྐུ་འདྲ་ནི་མཇལ་ཡ་ཡོད་རེད་བ། འོ་དེ་ནང་བཞིན་བྱས་བྱས་ནས་ཇོ་བོ་རྗེ། མཉམ་མེད་ཇོ་བོ་ཆེན་པོ་དང་། ཨ་ནི་བཞུགས་སྟངས་དེ་ཚོ་བཀའ་གདམས་གླེགས་བམ་ནང་ནས་ཞེ་དྲག་གསུངས་པ་རེད། དེ་ནས་མཉམ་མེད་ཇོ་བོ་རྗེ་གིས་དེ་ནས། ད་གཡས་གཡོན་ག་རེ་ཡིན་ན་གཅིག་ལ་དེ་ནས་རྡོག་རྡོག་བྱས་པ་རེད། སྣོད་འདྲ་བོ་དེ་ཟ་མ་ཏོག་ཟེར། འོ་ད་དེ་ནི་བས། རྟེན་རྩ་ཆེན་པོ་དེ་ཚོ་བཞུགས་ས་དེ་རེད། དེ་ནས་གཡས་གཅིག་ལ་དེ་ནས་མཆོད་རྟེན་ཅིག་ཡོད་རེད། འོ་དེ་ལ་ག་རེ་ཟེར་ན་བཀའ་གདམས་སྒྲོན་མེ་མཆོད་རྟེན་ཟེར། བཀའ་གདམས་སྒྲོན་མེ་མཆོད་རྟེན། ད་མཉམ་མེད་ཇོ་བོ་རྗེ་ནི་སྔོན་མ་རྒྱ་གར་ལ་དང་པོ་དེ་དེ་རེད་བ། ཁོང་ནི་འོ་ལགས་སོ་བང་ག་ལི་རྒྱལ་པོའི་སྲས་བྱས། ཨ་ནི་དགུང་ལོ་29བར་དུ་ལ་ཨ་ནི་གྲྭ་པ་མ་རེད། འོ་ཁོང་དང་པོ་མི་སྐྱ་བྱས་ནས་ཆུང་ཆུང་སྒང་ནས་རྒྱལ་སྲས་རེད། དེ་ཡིན་ན་ཡང་དེ་ནས་བྱ་བྲལ་ལ་ཕེབས་ནས་གཙོ་བོ་བླ་མ་རཱ་ཧུ་ལ་ལ་སོགས་པ་སྐུ་མདུན་ནས་དེ་ཆོས་མང་པོ་སྔགས་ཀྱི་ཆོས་མང་པོ་གསན། དང་པོ་ཁོ་རང་སྔགས་པ་རེད། སྔགས་པ། སྔགས་པ་རེད། སྔགས་ཀྱི་ཆོས་དཔེ་མཁས་པ་རེད། ཨ་ནི་གྲུབ་པ་ཡང་མང་པོ་ཐོབ་བསྡད་རེད། སྔགས་ཀྱི་དཔེ་དཀྱིལ་འཁོར་འཁོར་ལོ་མང་པོ་ཉམས་ལེན་གནང་གི་ཡོད་རེད། ཡིན་ན་ཡང་ད་ཁོང་གིས་ཅིག་ཕྱི་རྟེན་འདྲ་བོ་ཅིག་ཀློག་ནས་དེ་ནས་ཟེར་འོང་དུས་ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་མེད་ན། དེ་ནས་གསང་སྔགས་ཀྱི་ནུས་པ་དངོས་གནས་དེ་ད་ཐོན་རྒྱུ་མེད་པ་གཟིགས་ནས་དེ་ནས་གཞི་ནས་དེ་ནས་འོ་ལགས་སོ་ད་དང་པོ་གྲྭ་པ་བྱས་དེ་ནས། དེ་བྱེད་དགོས་ཡ་དེ་ག་རེ་ཟེར་གསང་སྔགས་ལ་སྤྱིར་བཏང་མེད་ད། མི་སྐྱ་བྱས་བསྡད་ན་ཡང་ཁོ་གསང་སྔགས་ལ་ཉམས་ལེན་ཡོང་ཡ་ཡོད་རེད། ཡོང་ཡ་ཡོད་རེད། དེ་ཡིན་ན་ཡང་དུས་འཁོར་གྱི་རྒྱུད་ལས་ག་རེ་གསུངས་པ་རེད་ཟེར་ན། ཨ་ནི། དགེ་སློང་རྡོ་རྗེ་འཛིན་པ། དགེ་ཚུལ་རྡོ་རྗེ་འཛིན་པ། ཁྱིམ་པ་རྡོ་རྗེ་འཛིན་པ་སོགས་རྡོ་རྗེ་འཛིན་པ་གསུམ་གསུངས་པ་རེད་བ། དེ་ནང་ནས་དེ་ནི་ག་རེ་ཟེར་ན་སྔགས་ཀྱི་དངོས་གྲུབ་མྱུར་དུ་ཐོབ། དངོས་གྲུབ་མྱུར་ཤོས་དེ། དགེ་སློང་རྡོ་རྗེ་འཛིན་པ་བྱ་བ་སྡོམ་པ་གསུམ་ལྡན། འོ་ད་སྔགས་ཀྱི་རྟེན་མཆོག་ཏུ་གྱུར་པ་དེ། དགེ་སློང་རྡོ་རྗེ་འཛིན་པ་བྱ་བ་རེད། འོ་དེའི་འོག་ལ་དེ་ནི་དགེ་ཚུལ་རྡོ་རྗེ་འཛིན་པ་བྱ་བ། ཨ་ནི་ཐ་མ་ནི་ཁྱིམ་པ་རྡོ་རྗེ་འཛིན་པ་རེད། འོ་ད་དེ་ཚོའི་སྐོར་དེ་གའི་དེ་དུས་འཁོར་དང་ཨ་ནི་འཇམ་དཔལ་རྩ་རྒྱུད་དེ་ཚོ་ནང་ལ་ཡོད་རེད་བ། འོ་ལགས་སོ། དེ་འདྲའི་ཅིག་བྱས་ནས་ནི་དགེ་སློང་རྡོ་རྗེ་འཛིན་པ་ཅིག་བྱས་ཐུབ་ན་ནི་ད་ཅིག་སྔགས་ཀྱི་རྟོགས་པ་མྱུར་དུ་སྐྱེ་ཡ་བ་དེ་འདྲའི་ཅིག་ཡོང་ས་རེད་དགོངས་ནས་ནི་ཁོང་གྲྭ་པ་རབ་ཏུ་བྱུང་བ་རེད། གྲྭ་པ་བྱས་པ་རེད། གྲྭ་པ་བྱས་ན་ཡང་ད་དོན་དེ་ཡང་དེ་ནི་ད་དངོས་གནས་ཀྱི་སྔགས་ཀྱི་རྟོགས་པ་གཤའ་མ་ཅིག་སྐྱེ་བ་ལ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་མེད་ན་མི་འདུག་བསམ་ནས་ནི་རྒྱ་གར་འཕགས་པའི་ཡུལ་ལ་བྱང་ཆུབ་སེམས་མཆོག་གི་སྡོམ་པ་རྩ་ཆེ་ནས་རྩ་མང་པོ་བསྐྱེད། དེ་བྱས་ནས་ཁོ་རང་ལ་ད་ཅིག་ལས་དང་སྐལ་བ་ཡོད་པའི་བླ་མ་དེ་བླ་མ་གསེར་གླིང་པ་ཡིན་པར་དགོངས་ནས་ནི་ས་ད་དེང་སང་ཨིན་ཌོ་ནེ་ཤི་ཡ་ཟེར་གྱི་རེད་བ། ད་གསེར་གླིང་འོ་དེ་ལ། དེ་ནས་ཕར་བང་ག་ལ་ནས་ཕར་ད་མཚོ་ལམ་བརྒྱུད་ནས་ད་ཟླ་བ་མང་པོ་ལ་གྲུ་གཟིངས་ནང་ལ་འོ་ད་ཕེབས་ནས་དཀའ་ལས་ཞེ་པོ་བརྒྱབ་རེད། སྐུ་ངལ་ཞེ་པོ་བསྐྱོན་ནས་ཕ་གི་ལ་འོ་གསེར་གླིང་ལ་ཕེབས་ནས་ནི་བླ་མ་གསེར་གླིང་པའི་སྐུ་མདུན་ལ་ལོ་13གྱི་རིང་ལ་ད་འོ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ཕལ་པོ་ཆེ་ནས་མཚོན་པའི་ད་རྒྱ་ཆེན་སྤྱོད་བརྒྱུད་ཀྱི་ད་དོན་དག་བྱང་ཆུབ་སེམས་མཆོག་གི་མན་ངག་དེ་གསན། འོ་ཡ་འོ་ད་ཐུགས་སུ་གནང་བ་རེད་བ། དེའི་ནང་ནས་ནི། དེ་ནས་གཞི་ནས་བྱས་ད་ནི་སྔགས་ཀྱི་རྟོགས་པ་དེ་ཚོ་ཡག་པོ་སྐྱེ་འོང་། ད་བྱང་ཆུབ་སེམས་ཡག་པོ་སྒོམ་ལ། ད་དེ་ལ་བརྟེན་ནས་ང་ཚོ་སྐྱབས་རྗེ་ཡོངས་འཛིན་ད་ལྟ་ཁྲི་བྱང་རིན་པོ་ཆེ་གིས་བཀའ་གནང་འདུག་བ། ཇོ་བོ་རྣམ་པའི་ཇོ་བོ་རྗེ་གི་རྣམ་ཐར་འདི་ང་རང་བསམ་བློ་ཡག་པོ་གཏོང་ན་ང་ཚོ་སྔགས་ཉམས་ལེན་བྱེད་ཡ་དེ་ལ་ནི་དཔེ་འདུལ་བའི་ཚུལ་ཁྲིམས་རྣམ་པར་དག་པ་དེ་ད་གཞིར་བཟུང་ན། ད་དེ་སྔགས་ཀྱི་ཐུན་མོང་མ་ཡིན་པ་ཅིག་ཡིན་པ་རེད་གསུངས་འདུག་ད་དེ་དེ་གོ་དགོས་འདུག་དེ་ནས། འདུལ་བའི་དེ་ཚུལ་ཁྲིམས་ཡག་པོ་མ་སྲུང་བ་ཅིག་སྔགས་ཀྱི་འདོད་པ་ཐོན་ཡ་ཡོད་ཡོད་ཀྱི་རེད་དེ། དེ་ནས་ཁོ་དེ་རིང་ཁ་སང་འདྲ་བོ་དུས་སྙིགས་མ་ལྔ་དང་འདི་འདྲས་ལ་ལས་སླ་བོ་ཅིག་ཡོད་མ་རེད། སྔགས་ཀྱི་དཔེ་ཚུལ་ཁྲིམས་ཟེར་ཡ་དེ་ཚོ་དངོས་གནས་ཡིན་ན་ཅིག་སྲུང་ཁག་པོ་རེད་བ། ད་དེ་དང་པོ་སྲུང་ཏོག་ཙམ་སླ་བ་དེ་འདུལ་བའི་ཚུལ་ཁྲིམས་ནས་ཡང་གཞི་བཞག་ན་ཨ་ནི་ཁོ་ཤ་ཐོག་མ་བརྩིགས་སོང་ན་ཡག་པོ་ཞེ་པོ་ཅིག་ཡོང་གི་རེད་བ། དེ་དགོངས་པ་རེད་བ། ང་དེ་འདྲས་གསུངས་འདུག་བ། བྱས་ད་ཚུལ་ཁྲིམས་དྲག་པོ་སྲུང་དགོས་ཡ་དེ་གསང་སྔགས་ལ་དེ་རེད་ཟེར། ཨ་ནི་ཞི་གནས་ལྷག་མཐོང་ཡིན་ན་དེ་རེད། ཨ་ནི་ཚུལ་ཁྲིམས་རྣམ་པར་དག་པ་དེ་དགོས་ཡ་དེ་རེད། དེ་འདྲ་ཡིན་དུས་ནི་མཉམ་མེད་ཇོ་བོ་ཆེན་པོ་དེ་ནི་བོད་ལ་ཕེབས་པ་དང་བསྟན་པ་ལ་དཔེ་བཀའ་དྲིན་ཆེན་པོ་ཧ་ལས་པ། འོ་དེ་འདྲ་ཡིན་དུས་གང་ལ་ནི་མཉམ་མེད་ཇོ་བོ་རྗེ་དེ་ས་ད། འོ་ཡ་དེ་འདྲ་ཅིག་བྱས། ད་དེ་གཡོན་དེ་ལ་ནི་སེང་གེ་ཁྲི་ཡི་སྟེང་དུ་ནི་རྒྱལ་བ་འབྲོམ་སྟོན་པ་ས་ད། ད་རྒྱལ་བ་འབྲོམ་སྟོན་པ་དེ་མཉམ་མེད་ཇོ་བོ་རྗེ་གི་ད་རྒྱལ་ཚབ་རེད། འོ་དེ་བྱས། ད་མཉམ་མེད་ཇོ་བོ་རྗེ་གི་ད་སྲས་ཀྱི་ཐུ་བོ་ཁོང་དེ་ནི་བས། འོ་ལགས་སོ། ད་དེ་རེད་བ། དོན་དག་ག་རེ་ཟེར་ན། འོ་དེ་ནི་འཕགས་པ་སྤྱན་རས་གཟིགས་ཀྱི་དེ་ནི་སྐུ་ཡི་རྣམ་སྤྲུལ་ཆགས་བསྡད་པ་རེད། འོ་ཡ་ད་དེ་ཡིན་དུས། འོ་དེ་བྱེད་དུས་ནི་ཁོང་རྣམ་པ་གཉིས་ལ་དེ་ནི་ང་རང་ཚོ་ཇོ་བོ་བཀའ་གདམས་པའི་ད་བཀའ་གདམས་བརྒྱུད་གསུམ་གྱི་བླ་མ། འོ་དེ་ཚོ་ཐམས་ཅད་ད་བཀའ་གདམས་རྙིང་མ་ཟེར་རོ། བཀའ་གདམས་རྙིང་མའི་བླ་མ་ཐམས་ཅད་ཀྱི་འདུས་པའི་ངོ་བོ་ཡིན་དགོས་རེད། ད་ཁོང་རྣམ་པ་གཉིས། འོ་ཡ་འོ་དེ་གཉིས་ས་བཏབ། དེ་ནི་ད་དེ་བ་ལ་ད་དེ་འདྲའི་ས་བཏབ་ནས་ནི་དེའི་འདོན་པ་ཚིགས་བཅད་གཉིས་པ་དེ་མར་འདོན་དགོས་རེད་བ། ལྔ་བརྒྱའི་གཙུག་རྒྱན་ཐམས་ཅད་མཁྱེན་ཟེར། འོད་དཔག་མེད་མགོན་ཟེར། ལྔ་བརྒྱའི་གཙུག་རྒྱན་ཐམས་ཅད་མཁྱེན་ཟེར་དུས་ཇོ་བོ་རྗེ་གི་ཡོན་ཏན་རེད་བ། པཎྜི་ཏ་500གི་གཙུག་གི་རྒྱན་ལྟ་བུ་ཟེར་དེ་འདྲའི་འགྲེལ་སྟངས་དང་། དངུལ་ཆུ་དྷརྨ་བྷ་དྲ་གིས་ ཡང་500་པ་ཕྲག་གཅིག་དུས་ཚོད་ཀྱི་ཆ་ནས་འགྲེལ་འདུག་ག་རེ་ཡིན་ན་འདྲ་འདུག་ཨོ་དེ་ནི་ག་རེ་ཟེར་ན། ཨོ་ལྔ་བརྒྱའི་གཙུག་རྒྱན་ཐམས་ཅད་མཁྱེན་ཟེར་མཉམ་མེད་ཇོ་བོ་རྗེ་གི་ཡོན་ཏན་རེད། འོད་དཔག་མེད་མགོན་ཟེར་ཏེ་མཉམ་མེད་ཇོ་བོ་རྗེ་གི་སྤྲུལ་གཞི་དེ་ངོས་འཛིན་པ་རེད། མཉམ་མེད་ཇོ་བོ་ཆེན་པོ་དེ་སངས་རྒྱས་འོད་དཔག་མེད་ཀྱི་སྐུ་ཡི་རྣམ་སྤྲུལ་ཆགས་འདུག་འོ་དེ་ཡིན་དུས་འོད་དཔག་མེད་མགོན། ཨ་ནི་མར་མེ་མཛད་ཟེར་མཚན་དངོས་གཞི་དེ་མར་མེ་མཛད་རེད་བ། འོ་དེ། ཨ་ནི་སྤྱན་རས་གཟིགས་དབང་རྒྱལ་བ་འབྲོམ་ཟེར་ད་དེ་འབྲོམ་སྟོན་པ་གི་སྤྲུལ་གཞི་དེ་ཨ་ནི་འཕགས་པ་སྤྱན་རས་གཟིགས་རེད། འོ་དེ་ཡིན་དུས་དེ་ནི་སྤྱན་རས་གཟིགས་དབང་རྒྱལ་བ་འབྲོམ་ཟག་མེད་བདུད་རྩིའི་མཆོད་པ་བཞེས་ཟེར། འོ་དེ་བྱས་དུས་ནི་ཇོ་འབྲོམ་ཡབ་སྲས་གཉིས་དང་མེད་བཀའ་གདམས་ཀྱི་བླ་མ་ཐམས་ཅད་འདུས་པའི་ངོ་བོ་དངོས་སུ་བཞུགས་ཡོད་བསམ་པ་བྱས་ནས་ནི་མེད། དེ་ནི་མཆོད་པ། ཇ་ཡི་མཆོད་པ་བདུད་རྩིའི་ངོ་བོ་བསམ་བློ་གཏོང་ནས་དེ་ཡང་ཕུལ་ཡ་རེད། དེ་ནི་མཆོད་པ་འབུལ་ལོ་བྱིན་གྱིས་རློབས་ཟེར་ནི་བྱིན་གྱིས་རློབས་ཟེར་དུས། ད་ཇོ་བོ་བཀའ་གདམས་པས་ནི་ཟབ་པ་དང་རྒྱ་ཆེ་བའི་བྱང་ཆུབ་ལམ་གྱི་རིམ་པའི་ནི་རྟོགས་པ་བསྡུས་རྟོགས་པ་དེ་གི་ནི་བདེ་བླག་ཏུ་སྐྱེ་ཐུབ་ཡ་དང་། སོ་སོའི་རྒྱུད་བྱིན་གྱིས་བརླབས་ནས་ཇོ་བོ་འབྲོམ་ཡབ་སྲས་ལྟ་བུའི་ཨ་ནི་དགེ་བའི་བཤེས་གཉེན་གྱིས་ཨ་ནི་མཉེས་ཤིང་རྗེས་སུ་འཛིན་པའོ་དེ་འདྲ་གི་སྨོན་ལམ་ཡག་པོ་རྒྱབ་དགོས་རེད་བ། འོ་ཡ་ད་དེ་ནི་ཚིག་རྐང་གཉིས་པ་གི་ད་སྒོམ་རིམ་དེ་དེ་རེད་བ། ད་དེ་བྱས། དེ་ནས་ད་ཚིགས་བཅད་གསུམ་པ་དེ་གི་དམིགས་པ་དེ། ད་སོ་སོའི་སྙིང་ག་ཁ་ཐུག་དེ་ལ་ནི་སྙིང་ག་སྙིང་ག་ཁ་ཐུག་ད་དེ་ལ་ནི་སེང་གེ་ཁྲི་གཅིག་རེད། ད་དེ་ལ་སེང་གེ་ཁྲི་གཅིག་བྱས་དེའི་སྟེང་ལ་ནི་པདྨ་ཟླ་བ་དེ་རེ་གཅིག་བྱས་དེའི་སྟེང་ལ་ཨ་ནི་འཇམ་མགོན་ཆོས་ཀྱི་རྒྱལ་པོ་ད་ཙོང་ཁ་པ་ཆེན་པོ་ད་ནམ་རྒྱུན་རྗེ་རིན་པོ་ཆེ་གི་སྐུ་འདྲ་ཁྱེད་རང་ཚོ་མང་པོ་མཇལ་མྱོང་ཡོད་རེད། འོ་དེ་འདྲས་ཀྱི་རྗེ་ཙོང་ཁ་པ་ཨ་ནི་མངོན་སུམ་པ་ལྟ་བུ་ཞིག་གསལ་བཏབ། འོ་རེད་དེ་བྱས། འོ་ད་དེ་ངོས་ནས་ད་རྗེ་ཙོང་ཁ་པ་ནས་བཟུང་སྟེ་ད་ལྟ་དྲིན་ཅན་རྩ་བའི་བླ་མའི་བར་གྱི་འོ་ད་བཀའ་གདམས་གསར་མའི་ནི་ཟབ་པ་དང་རྒྱ་ཆེ་བའི་གདམས་པ་ཐམས་ཅད་བརྒྱུད་པའི་བླ་མ་གང་གི་ངོ་བོ་ཡིན་པ་འདྲ་བོ་ཅིག་འོ་ཡ་དེ་འདྲས་ཅིག་བསམ་བློ་གཏོང་། ཨ་ནི་ལྷག་པར་དུ་ཡང་དེ་ནི་རྗེ་རིན་པོ་ཆེ་དེ་ད་འོ་ད་རྗེ་བཙུན་འཇམ་དཔལ་དབྱངས་དང་དེ་ནི་འོ་ད་ངོ་བོ་གཅིག་པ་དེ་ཡིན་དུས། འོ་དེ་ནི་དེ་ཡིན་དུས་ནི་བས་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ངོ་བོ་ཡིན་བསམ་པ་བྱས་ནས། འོ་ཡ་དེ་འདྲའི་ཅིག་བསམ་བློ་གཏོང་དགོས། ད་དེ་ལ་ནི། རྒྱལ་བའི་ཡབ་གཅིག་འཇམ་དཔལ་དབྱངས། དགེ་སློང་ཚུལ་བཟུང་ཙོང་ཁ་པ། ད་རྒྱལ་བ་ཀུན་གྱི་ཡབ་ཏུ་གྱུར་པ་རྗེ་བཙུན་འཇམ་དཔལ་དབྱངས་རེད་བ། འོ་ད་དེ་འདྲའི་རྗེ་བཙུན་འཇམ་དཔལ་དབྱངས་ཟེར་དུས་ལོངས་སྐུ་རྣམ་པ་ཅན་ང་རང་ཚོ་ལས་སླ་བོ་མིག་རགས་པ་གིས་མཇལ་ཐུབ་ཡ་ཡོད་མ་རེད། འོ་དེ་ཡིན་དུས་ད་དེ་ཚོ་ཨ་ནི་སྐྱེ་སྲིད་རགས་པའི་རྣམ་པ་ཅན་ལ་ཨ་ནི་དགེ་སློང་རྡོ་རྗེ་འཛིན་པའི་དེ་ནི་ཚུལ་བཟུང་བ་རྗེ་རིན་པོ་ཆེ་རེད། དགེ་སློང་ཚུལ་བཟུང་ཙོང་ཁ་པའི། འོ་དེ་འདྲ་ཅིག་བྱས། ཨ་ནི་བྱིན་རླབས་ཐུགས་རྗེའི་སྤྲིན་འཁྲིགས་ནས་ཟེར། ད་དེ་བྱས་ཙང་གི་ད་སྔོན་མ་རྒྱལ་བ་དགེ་འདུན་རྒྱ་མཚོ་ལ་ཨ་ནི་ཞལ་གཟིགས་ཡོང་དུས་ཨ་ནི་དེ་གི་ཉམས་འདྲ་དེ་མར་གསུང་གི་ཡོད་ས་རེད། དེ་གསུང་གི་ཡོད་རེད། དེ་དུས་སྐབས་ལ་དེ་ནས་དབང་དང་གདམས་པ་དང་བྱིན་རླབས་བསམ་གྱིས་མི་ཁྱབ་པ་གནང་ཡོད་རེད་བ། འོ་བྱིན་རླབས་ཐུགས་རྗེའི་སྤྲིན་འཁྲིགས་ནས་གསུངས། འོ་ཡ་དེ་བྱས། ད་འདིའི་ཁ་ཐུག་ལ་དེ་ནས་ག་རེ་ཟེར་ན་སླར་ཡང་དེ་ནས་བས། སྤྱིར་བཏང་དང་པོ་འཇིགས་བྱེད་གསལ་འོང་དུས་ནས་ནི་མཆོད་པ་ཇ་ཡི་མཆོད་པ་དེ། ཨ་ནི་དང་པོ་འདྲེན་པ་མཉམ་མེད་མ་འདོན་སྔོན་དུ་བྱུང་ན་སོ་སོ་ཡིན་ན་ཨོཾ་ཨཱཿཧཱུྃ་ཨཱཿཧཱུྃ་ཟེར་བྱས་ནས་ཨ་ནི་སྦྱངས་རྟོགས་སྦར་གསུམ་བྱས་ནས་བས་ཡེ་ཤེས་ཀྱི་བདུད་རྩིའི་རྒྱ་མཚོ་ཆེན་པོ་ཞིག་བསམ་བློ་གཏོང་དགོས་རེད་བ། དེ་ནས་སླར་ཡང་ད་ལྟ་རྒྱལ་བ་དགེ་འདུན་རྒྱ་མཚོས་ནི་བྱ་སྤྱོད་ཀྱི་རང་འགྲེལ་ནང་ད་ལྟ་ད། བསམ་བློ་ཡག་པོ་ཅིག་གཏོང་དགོས་རེད་ཟེར། ག་རེ་ཟེར་ན་བྱ་སྤྱོད་བྱ་དེ་གི་དེ་ཨ་ནི་འོ་ལགས་སོ། བྱིན་རླབས་ཐུགས་རྗེའི་སྤྲིན་འཁྲིགས་ནས། བདེ་ཆེན་བདུད་རྩིས་ཚིམ་པར་མཛོད་ཟེར་ན་ནི། དེ་འདྲའི་ཕུལ་བསྡད་ཡག་གི་གཏོར་མ་བྱ་དེ་ད་རྣམ་པ་བྱ་རེད་མ་གཏོགས་ངོ་བོ་པའི་བདེ་བ་དང་སྟོང་པ། འབྲས་དུས་ཀྱི་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་ཀྱི་ངོ་བོ་ཡིན་བསམ་པ་བྱ་བ་དེ་འདྲ་བྱས་ནས་ནི། སུ་བྱ་དེ། སླར་ཡང་ནན་ཏན་གྱིས་པའི་ཡེ་ཤེས་ཀྱི་བདུད་རྩི། འོ་རྒྱ་མཚོ་ཆེན་པོ་དེ་འདྲ་ཅིག་ཡིན་བསམ་པ་བྱས་བསམ་བློ་གཏོང་དགོས་རེད། འོ་བྱིན་རླབས་ཐུགས་རྗེའི་སྤྲིན་འཁྲིགས་ནས། བདེ་ཆེན་བདུད་རྩིས་ཚིམ་པར་མཛོད་ཟེར་བ་དེ་ནི་སྙིང་གའི་རྗེ་རིན་པོ་ཆེ་ལ་ཕུལ། ཨ་ནི་རྗེ་རིན་པོ་ཆེ་ལ་ཕུལ་ནས་ནི་གསོལ་བ་བཏབ། དེ་ནས་རྗེ་བདག་ཉིད་ཆེན་པོས་ད་གསུང་པོ་ཏི་18་ལ་སོགས་པའི་ད་ཟབ་པ་དང་རྒྱ་ཆེ་བའི་ཨ་ནི་པའི་ད་གདམས་པ་དེ་གའི་གི་དོན་ཨ་ནི་ཉམས་སུ་ལེན་ཐུབ་པ་དང་། འོ་དེ་ཉམས་མྱོང་རྒྱུད་ལ་སྐྱེ་བ། འོ་དེ་འདྲ་ཅིག་བྱས་ནས་ནི་རྗེ་བདག་ཉིད་ཆེན་པོས་ད་བསྟན་པ་གི་གཙོ་བོ་དེ་ནི་ཚུལ་ཁྲིམས་དེ་གཙོ་བོ་ཅིག་རེད་བ། འོ་ཚུལ་ཁྲིམས་དེ་གཞི་མ་རེད། ད་རྗེ་བདག་ཉིད་ཆེན་པོའི་བསྟན་པ་ལ་ཚུལ་ཁྲིམས་དེ་གཞི་མ་བྱས། ད་དེའི་ཐོག་ལ་བསྟན་པ་དངོས་གཞི་དེ་གསང་སྔགས་རྡོ་རྗེ་ཐེག་པ་དང་། ཨ་ནི་འོ་ལ་ཟབ་མོ་དབུ་མའི་ལྟ་བ་གཉིས་དེ་ད་པའི་ཟུང་དུ་འབྲེལ་བའི་ཨ་ནི་ལམ་བཟང་པོ་དེ་ད། འོ་ད་ཆེས་ཆེར་གསལ་བར་མཛད་པ་དེ། ད་རྗེ་བདག་ཉིད་ཆེན་པོའི་མཛད་པ་གཙོ་བོ་དེ་རེད། འོ་དེ་འདྲ་ཡིན་དུས་དེ་འདྲའི་གི་ཨ་ནི། འོ་རྒྱ་དེ་འདྲའི་གི་དེ་ནི་གསང་སྔགས་དང་འོ་དེ་ནི་པའི་ ཡང་དག་པའི་ལྟ་བའོ་དེ་སོགས་ཀྱི་རྟོགས་པ་ཉམས་དང་རྟོགས་པ་བདེ་བླག་ཏུ་སྐྱེ་ཐུབ་པ། ཚེ་འདི་ལ་དེ་འདྲ་གི་རྟོགས་པའི་ལམ་སྣེ་ཡག་པོ་ཞིག་ཟིན་ཐུབ་པ། ལམ་སྣེ་ཟིན་པ་ཙམ་དུ་མ་ཟད་ཉམས་མྱོང་གོང་ནས་གོང་དུ་འཕེལ་ནས་ནི་ཚེ་གཅིག་ལ་ཟུང་འཇུག་རྡོ་རྗེ་འཆང་ཆེན་པོའི་གོ་འཕང་མྱུར་དུ་ཐོབ་ཐུབ་པ་ནི། མདོར་ན་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་འདི་དང་མཇལ་བ་ནང་བཞིན་གཅིག་གིས་ནི་སོ་སོ་ཉམས་ལེན་ཡག་པོ་བྱེད་ཐུབ་ངེས་ཤིག། དེ་འདྲས་ཀྱི་བྱིན་རླབས་གནང་རོགས་གནང་ཟེར། ད་རྗེ་རིན་པོ་ཆེ་ལ་ཤུགས་དྲག་གི་སྒོ་ནས་ད་གསོལ་ཇ་གི་མཆོད་པ་དེ་གི་ཕུལ། ད་ཐུགས་སུ་ཞུ་ཡ་རེད། ད་མཆོད་པ་དེ་ཚོ་དེ་གོང་ནས་ཡེ་ད་གནས་གོང་མ་མགྲིན་པ་དང་སྤྱི་བོ་དང་དེ་སྙིང་ག་གསུམ་ལ་ནི་བླ་མ་གསུམ་ད་ཕུལ་ཡོད་དེ་གི་འདུག། དེ་ཚོ་ཐམས་ཅད་ལ་མཆོད་པ་ཕུལ་འོང་དུས་ཁོང་རྣམ་པ་གི་བཞེས་པའི་ཐུགས་རྒྱུད་ལ་ཟག་མེད་བདེ་བ་ཆེན་པོ་འཁྲུངས་ནས་ནི་ཐུགས་མཉེས་སོང་བསམ་པ་བྱས་རེད་བ། ཡ་ད་དེ་འགྲིག་གི་རེད་བ། ད་དེ་རེད། ད་འདི་ག་རེ་ཟེར་ན། ད་འདི་དཔེ་བྱམས་ཆོས་དེ་ལ་ནི་དཔེ་སྐྱབས་ཡུལ་མང་པོ་འབུལ་བའི་ཡུལ་མང་པོ་ཡོད་མ་རེད། དེ་ནས་སྟོན་པ་གཙོ་འཁོར་གསུམ། ཇོ་འབྲོམ་གཉིས། རྗེ་རིན་པོ་ཆེ་བ་དེ་མ་གཏོགས་ཡོད་མ་རེད། གནད་འགག་གང་ག་བདུན། དེ་ཡིན་དུས་གཙོ་བོ་ད་ལྟ་ག་རེ་ཟེར་ན། ཨ་ནི་ང་ཚོ་ད་བསྟན་བདག་རྣམ་གསུམ་ཟེར་གྱི་རེད་བ། བསྟན་བདག་རྣམ་གསུམ། བསྟན་པའི་བདག་པོ་གསུམ། ག་རེ་ཟེར་ན། བསྟན་པ་སྤྱི་ཡོངས་ཀྱི་བདག་པོ་དེ་སངས་རྒྱས་བཅོམ་ལྡན་འདས་རེད། ཨ་ནི་ཇོ་བོ་བཀའ་གདམས་པའི་བསྟན་པའི་བདག་པོ་དེ་མཉམ་མེད་ཇོ་བོ་ཆེན་པོ་རེད། ཨ་ནི་རི་བོ་དགེ་ལྡན་པའི་བསྟན་པའི་བདག་པོ་རྒྱལ་བ་ཙོང་ཁ་པ་ཆེན་པོ་རེད། འོ་དེ་ལ་བསྟན་བདག་རྣམ་གསུམ་ཟེར། ངོ་མ་ད་ང་རང་ཚོ་གསུང་རྒྱུན་ལ་ཡོད་རེད། སོ་སོ་དཔེར་ན། མཉམ་མེད་རི་བོ་དགེ་ལྡན་པ་ཅིག་ཡིན་ན་སོ་སོ་ད་གཙུག་ལག་ཁང་ཡིན་ན་རེད། གྲྭ་ཤག་ཡིན་ན་རེད། སོ་སོའི་ཤག་ཡིན་ན་ཡང་བསྟན་བདག་རྣམ་པ་གསུམ་གྱི་སྐུ་དེ་ཡོད་དགོས་རེད། ད་དེ་དགོས་རེད་ངེས་པར་དུ། འོ་དེ་སོང་ད། སོ་སོ་ཅིག་དགེ་བའི་ཆོས་སྒྲུབ་དགོས་མཁན་ཅིག་ཡིན་ན་དེ་དགོས་རེད། འོ་ཡ། འོ་ད་དེ་ཡོད་ན་ཨ་ནི་འགྲིག་གི་རེད་ད། དཀྱིལ་མ་ལ་སྟོན་པ་བྱས། གཡས་ལ་མཉམ་མེད་ཇོ་བོ་ཆེན་པོ་བྱས། གཡོན་ལ་ཨ་ནི་རྗེ་རིན་པོ་ཆེ་འོ་བཞུགས་སུ་གསོལ་ན། ད་དེ་ཡོད་ན་ཨ་ནི་སྐུ་འདྲ་གཞན་མང་པོ་ད་བྱུང་ན་ཡག་པོ་རེད། དེ་ནི་མ་བྱུང་ན་འོ་དེ་འགྲིག་བསྡད་པ་རེད་ད། འོ་འདུག་སེ་རེད་ཡ། འོ་དེ་མ་བསམ་བློ་གཏོང་བ་རེད་པ། ཡ་ཡ། འོ་ད་དེ་འདྲའི་ཅིག་བྱས་པ་ཡ། ད་དེ་གས་ནི་ཚིགས་བཅད་ད་ཤོ་ལོ་ཀ་གསུམ་འགྲོ་སོང་བ། ད་འདི་ལ་ལོ་རྒྱུས་ཅིག་ཞུས་ཡོད་ན་ང་རང་གི་ལོ་རྒྱུས་རེད། ད་དེ་ཅིག་བྱས་ན་ཆོ་མེད་གི་འདྲ་བ་རེད། ཅིག་བྱས་ན་ད་སྔོན་གྱི་བག་ཆགས་འདྲ་བོ་ཡིན་སྲིད་གི་རེད། ད་ངས་དེ་ང་ཕ་ཡུལ་ལ་བསྡད་བསྡད་དུས་ནི་དེ་སྐབས་ལ་ང་ཚོ་ཆུང་ཆུང་སྐབས་ལ་ད་ཆོས་སྒོ་ཕྱེ་ཡོད་མ་རེད། ཨ་ནི་གྲྭ་པ་དེ་ཚོ་གིས་ད་ཞབས་བརྟན་དེ་ཚོ་གནང་ན་ཨ་ནི་མཚན་ལ་གནང་དགོས་ར། མཚན་ལ་གནང་དེ་འདྲ་བྱེད་དུས་ནི་ང་ཆུང་ཆུང་སྒང་ལ་ནི། ད་དགེ་འདུན་དེ་ཚོ་གི་ཞལ་འདོན་ང་ཚོའི་ནང་ལ་ད་མི་ཤི་ཅན་ཅན་འདྲ་བོ་དེ་འདྲ་རེད་དུས། ཨ་ནི་དགེ་འདུན་དེ་འདྲ་རྒན་ལགས་དེ་འདྲ་གདན་འདྲེན་ཞུས་ནས། དེ་ནས་ཞབས་བརྟན་གནང་དེ་འདྲ་བྱེད་དུས་ཨ་ནི་ཁོང་རྣམ་པ་གིས་ད་ལྟ་བྱམས་ཆོས་དེ་འདྲེན་པ་མཉམ་མེད་དེ་གསུང་གི་འདུག། དེ་ག་ཐོག་དེ་ལ་ནི། རྒྱལ་བའི་ཡབ་གཅིག་འཇམ་པའི་དབྱངས། དགེ་སློང་ཚུལ་བཟུང་ཙོང་ཁ་པ། བྱིན་རླབས་ཐུགས་རྗེའི་སྤྲིན་འཁྲིགས་ནས། བདེ་ཆེན་བདུད་རྩིས་ཚིམ་པར་མཛོད་ཟེར་བ་དེ། བྱིན་རླབས་ཐུགས་རྗེའི་སྤྲིན་འཁྲིགས་ནས་ཟེར་དེ་མ་གསུངས་འོང་དུས་གང་ང་ཚོར་བ་ཞེ་པོ་ཅིག་སླེབས་སོང་། ཁྱད་མཚར། ཅི། འདི་སྙིང་ག་ཁ་ཐུག་ཐུབ་པ་ཅིག་རྟ་འདྲ་བོ་ཅིག་འཐེན་འགྲོ་ཡི་བཟོ་འདྲ་ཅིག་ཁྱད་མཚར་ཅིག་སླེབས་སོང་། ཅིག་སྨྲ་མི་ཤེས་སྨྲ་བརྗོད་མི་ཤེས་མཁན་བཟོ་འདྲ་བོ་ཅིག། ད་དེ་གཞན་གྱི་ལ་ད་ང་ལ་མི་སྲིད་ཀྱི་ཁོ་ཅིག་ཉམས་དང་རྟོགས་པ་གལ་ཏེ་ཡོད་མ་རེད་དེ། སོ་སོ་ལ་ཁོ་རང་བཞིན་ལྷན་སྐྱེས་ཟེར་ན་མི་འདུག། རྗེ་བདག་ཉིད་ཆེན་པོ་ལ་མི་སྲིད་ཀྱི་ཅིག་བཅོས་མ་མ་ཡིན་པའི་དད་པ་འདྲ་བོ་ཅིག་ཡོད། དེ་འདྲའི་ཅིག་གི་ད་ཅིག་ས་བོན་ཅིག་ཡིན་གྱི་རེད་བསམ་བསམ་ཡོད། དེ་ཅི་དེ་ནི་ག་དུས་ཡིན་ན་ད་དེ་གྲྭ་ས་ལ་སླེབས་དེ་དུས་དེ་ཚིག་མཚམས་དེ་སླེབས་ཡོང་དུས་ཅིག་སྔོན་མ་དེ་ཚོར་བ་ནང་བཞིན་ད་མི་འདུག་དེ་ཅིག་དྲན་ཡོང་གི་འདུག། དེ་དྲན་ཡོང་དུས་སོ་སོ་ཉམས་དགའ་བོ་འདྲ་བོ་ཅིག་འདུག་ད་དེ། ད་སུ་ད་ཡེ་ད་སྤྱིར་བཏང་བྱས་ན་བས། སྤྱིར་བཏང་ང་རང་ཚོ་ད་ཉོན་མོངས་པ་བས་ནག་འཇོམས་བྱས་ནས་སྤྱིར་བཏང་མཚན་མོ་མུན་ནག་སྤྲིན་རུམ་ན་གསུངས་པ་ནང་བཞིན་ནག་པོ་ནག་རྐྱང་ར་མཚན་མོ་མུན་པ་འཁྲིགས་བསྡད་པ། ཡིན་ན་ཡང་ད་སྐྱེ་བ་སྔོན་མ་རྣམས་སུ་ཅིག་སོ་སོ་གི་ཨ་ནི་ལྷ་དང་བླ་མ་མཇལ། ཨ་ནི་དམ་པའི་ཆོས་ལ་ཅུང་ཟད་ཅུང་ཟད་མཇལ་མྱོང་ཡོད་ཀྱི་རེད་བ། ད་ང་རང་ཚོ་གང་ག་གཅིག་པ་རེད་བ། དེ་འདྲའི་སྐབས་ལ་ཅིག་བག་ཆགས་ཀྱི་སྣང་བ་འདྲ་བོ་བྱས་ནས་གློག་འགྱུ་སྐད་ཅིག་རང་སྣང་སྟོན་པ་ལྟར་གསུངས་པ་ནང་བཞིན་ཨ་ནི་གློག་ཕྱོགས་སུ་ཕྱོགས་སུ་འཁྱུག་པ་འདྲ་བ་དེ་འདྲའི་གི་བག་ཆགས་འདྲ་བོ་ཅིག་ཡིན་རེད་བ། ད་ང་རང་ཚོ་དེ་མང་ཆེ་ལ་ཡོང་གི་རེད་བ། ད་དེ་འདྲའི་རེད་ཀྱི་མི་འདྲ་བསམ་བསམ་ཡོད། ད་དེ་ངས་དེ་ག་ཟེར་བ་ཅིག་ཞུས་ཡིན། ད་དེ་སོ་སོའི་ཚོར་སྣང་རེད། ད་དེ་གས་དེ་ང་ལ་ཉམས་དང་རྟོགས་པ་ཡོད་དེ་ཟེར་གི་མེད། ད་ཡིན་ན་ད་ཚོར་སྣང་དེ་འདྲའི་ཅིག་སྐྱེ་ཡ་དེ་འདྲའི་འདུག་ཨང་། འོ་དེ་རེད། བྱིན་རླབས་ཐུགས་རྗེའི་སྤྲིན་འཁྲིགས་ནས། བདེ་ཆེན་བདུད་རྩིས་ཚིམ་པར་མཛོད་ཟེར་དེ་རྗེ་རིན་པོ་ཆེ་ཐུན་མོང་མ་ཡིན་པ་ཅིག་ཡང་དྲན་བསྡད་མཁན་འདྲ་ཅིག་ཡོད། དེ་འདྲའི་བྱས་ནས་ནི་རྒན་རྣམ་པ་ཚོ་གིས་དེ་དུས་འདྲེན་པ་མཉམ་མེད་མ་གསུངས་ནས་ནི། ཡང་ཡང་སོང་དེ་འདྲ་ཅིག་གིས་ནི་ཚེ་འདི་ལ་དེ་བྱང་ཆུབ་དེ་ཅང་ཟིན་མེད། ཡང་དེ་འདྲ་ཅིག་ཕ་ཡུལ་ནས་དེ་འདོན་རྒྱུ་ཡོད་མཁན་ཅིག་ཆགས་བསྡད། ཅི་ད་ལྟ་འདི་ལ་ཤོ་ལོ་ཀ་ལྔ་ཡིན་ནོ་ཅིག་མ་གཏོགས་ཡོད་མ་རེད། ཁོ་ལས་སླ་པོ་རེད། འོ་ཡ་ད་དེ་འདྲ་ཅིག་ད་དེ་འདྲ་ཅིག་ད་དེ་ནས་ཚོགས་ཞིང་མར་བསྡུ་དགོས་རེད་ད། ད་ཡབ་ཀྱིས་ཡབ་ཀྱིས་འཇམ་པའི་དབྱངས་ཚིག་གསུམ་གྱི་སྐབས་ལ་ཨ་ནི་ཚོགས་ཞིང་མར་བསྡུ་དགོས་རེད། ད་དང་པོ་རེད། ད་དེ་ནས་རེད་བ། བདེ་ཆེན་གྱི་བདུད་རྩིས་ཚིམ་པར་མཛོད། དེ་ནས་ཡབ་ཀྱིས་ཟེར་ཚིག་དང་པོ་འབོད་འོང་དུས་ཨ་ནི་ཨ་ལགས་སོ། ཅི་ད་ད་ཡབ་ཀྱིས་ཡབ་ཀྱིས་ཟེར་དུས་ཡབ་ཀྱི་དང་པོ་དེ་སྤྲུལ་གཞི་འཇམ་པའི་དབྱངས་དེ་རེད་རེད་རྒྱུ་ད། ཡབ་ཀྱིས་ཡབ་ཀྱིས་འཇམ་པའི་དབྱངས་ཟེར་ཡབ་གཉིས་པ་དེ་རྒྱལ་བ་ཙོང་ཁ་པ་ཆེན་པོ་གོ་དགོས་ཀྱི་ཡོད་རེད་ད། འོ་དེ། ཡིན་ན་ཡང་ད་དེའི་ཚིག་མཚམས་དེ་ལ་བསྟུན་བྱས་ནས་ནི་སོ་སོའི་དམིགས་པ་དེ་མར་བསྡུ་འོང་དུས། ཡབ་ཀྱིས་ཟེར་དང་པོ་དེ་བྱེད་དུས་ནི། སྤྱི་བོ་གི་ནི། ཨ་ལགས་སོ། སྲས་བྱམས་འཇམ་དབྱངས་ཉིད་དེ་སྟོན་པ་ཐུབ་པའི་དབང་པོ་ལ་ཐིམ་ནས། ཨ་ནི་སྟོན་པ་ཐུབ་པའི་དབང་པོ་མར་འོད་ཀྱི་རྣམ་པ་ལ་མར་ཞུགས་ནས་ཨ་ནི་མགྲིན་པ་ཁ་ཐུག་གི་ནི་མཉམ་མེད་ཇོ་བོ་རྗེ་ལ་ཕར་ཐིམ་པ་རེད། ཡབ་ཀྱིས་ཟེར་ཏེ། ཨ་ནི་ཡང་བསྐྱར་ཡབ་ཀྱིས་ཟེར་གཅིག་འདོན་ལ། དེ་ཁ་ཐུག་དེ་ལ་སྲས་འབྲོམ་སྟོན་པ་དེ་མཉམ་མེད་ཇོ་བོ་ལ་ཕར་ཐིམ་ནས། ཨ་ནི་ཇོ་བོ་རྗེ་དེ་ཨ་ནི་སྙིང་གའི་རྗེ་རིན་པོ་ཆེ་ལ་མར་ཐིམ་དགོས་རེད། སོ་སོའི་སྙིང་གའི་རྗེ་རིན་པོ་ཆེ་ལ་མར་ཐིམ། ཡབ་ཀྱིས་ཡབ་ཀྱིས་འཇམ་པའི་དབྱངས། དེ་ནས་གཏན་གྱི་སྐྱབས་གནས་རིན་པོ་ཆེ། སྒྲ་མེད་སྙིང་གི་པདྨར་བཞུགས་ཞེས་པའི་སྐབས་སུ། ཨ་ནི་ག་རེ་ཟེར་ན། ཨ་ལགས་སོ། ད་ཡི་གེ་གི་གོང་གི་སྐྱབས་ཡུལ་གཉིས་དེ་རྗེ་རིན་པོ་ཆེ་ལ་མར་ཐིམ་ནས། ཨ་ནི་རྗེ་རིན་པོ་ཆེ་དེ་ཨ་ནི་ད་གིན་འོད་ཟེར་ཆེན་པོ་འདྲ་བ་ཅིག་སྒོམ་ཡོད་ར། ད་ད་ལྟ་འདི་ཁ་ཐུག་དེ་ལ་ཨ་ནི་སོ་སོའི་ཨ་ནི་ནམ་རྒྱུན་སྙིང་དེ་འདུག་སེ་ཡོད་ར། འདི་ཡོད་ར། གཡོན་ཕྱོགས་ནས་མར་ཡོད་ར། དོ་དོ། འདི་ཁ་ཐུག་ལ་འདི་བྱས་ནས་སྙིང་དེ་ཡར་ཁ་ཐུག་ལ་གྱེན་དུ་བསླངས། གྱེན་དུ་བསླངས་ནས་ཁོ་མེ་ཏོག་པདྨའི་བཟོ་འདྲ་པ་ཁ་ཅུང་ཟད་པདྨ་གི་བཟོ་འདྲ་བསམ་དང་ཁ་བྱེ། ཁ་བྱེ་ནས་དེ་ནི་པདྨའི་དབུས་དེ་ལ། དེ་ནི་ང་རང་ཚོ་གསང་སྔགས་བཤད་ན་ད་མི་ཤིགས་པའི་ཐིག་ལེ་ཟེར་ར་བ། དེ་འདྲ་དེ་ཐིག་ལེ་དཀར་དམར་ཡོད་པ་བསམ་དང་སོ་སོ་གི་ད། ལགས་སོ། ཤིན་ཏུ་ཕྲ་བའི་ད་དེ་གའི་དེ་རེ་བ་བསྟན་ཏེ། འོ་ཡ་ད་དེ། དེ་ནང་དེ་ལ་ནི་རྗེ་རིན་པོ་ཆེ་དེ་བཞུགས། སྙིང་གི་ཨ་ནི་པའི་རྩ་འདབ་ཀྱི་དབུས། སྙིང་གི་རྩ་དབུ་མའི་དབུས་ཀྱི་ཨ་ནི་པའི་རྡུལ་དེ་ནང་ལ་ཨ་ནི་རྗེ་རིན་པོ་ཆེ་ཆུང་ཆུང་ཅིག་བཞུགས་སོང་བསམ་པ་ཅིག་དེ་རེད། གཏན་གྱི་སྐྱབས་གནས་རིན་པོ་ཆེ་ཟེར། གཏན་གྱི་སྐྱབས་གནས་རིན་པོ་ཆེ་ལབ་དུས་ཨ་ནི་ད་གང་ཅི་ཇི་སྲིད་བྱང་ཆུབ་མ་ཐོབ་ཀྱི་བར་དུ་ད་རྗེ་རིན་པོ་ཆེ་ཨ་ནི་པའི་སངས་རྒྱས་ཐམས་ཅད་འདུས་པའི་བདག་ཉིད་ད་རྗེ་ཙོང་ཁ་པ་ཆེན་པོ་ཨ་ནི་འཇམ་པའི་དབྱངས་ཀྱི་ངོ་བོ་དེ་འདྲས་ཀྱི་ད་སྙིང་གའི་དབུས་སུ་ཡོད་བསམ་པ་ལྗིད་ཏིག་ཏིག་བྱས་ནས། དེ་འདྲས་ཞིག་བཞུགས་ཡོད་བསམ་པ་བྱེད་དགོས་རེད། ད་གཏན་གྱི་སྐྱབས་གནས་རིན་པོ་ཆེ་སྒྲ་མེད་སྙིང་གི་པདྨར་བཞུགས། དེ་ཁ་ཐུག་དེ་ལ་ད་ཤིན་ཏུ་སོ་སོ་གི་ཨ་ནི་པའི་ཤིན་ཏུ་ཕྲ་བའི་དེ་ནི་ལགས་སོ། སེམས་དེ་རྗེ་རིན་པོ་ཆེ་དང་ངོ་བོ། རྗེ་རིན་པོ་ཆེ་ཐུགས་དང་ངོ་བོ་དབྱེར་མེད། ཤིན་ཏུ་ཕྲ་བའི་དེ་ནི་རླུང་གི་མདངས་དེ་ཨ་ནི་རྗེ་རིན་པོ་ཆེ་གི་གསུང་དང་ངོ་བོ་དབྱེར་མེད། རླུང་ཁོ་རང་རྗེ་རིན་པོ་ཆེ་གི་སྐུ་དང་ངོ་བོ་དབྱེར་མེད། འོ་ད་དེ་འདྲའི་སྔགས་ཀྱི་ཐུན་མོང་མ་ཡིན་པ་དེ་འདྲའི་སྙིང་ཆུང་གི་དེ་འདྲ་ཡོད་རེད། ད་དེ་ཚོ་ད་ནི་ང་རང་ཚོ་རྒྱ་ཁྱབ་ཏུ་བཤད་ཡག་གི་བཤད་ཆོག་མ་རེད་བ། གསང་སྔགས་ཁྲོམ་བསྒྲགས་བྱེད་ཆོག་མ་རེད། ནི་དེ་ཚོ་ཁྱེད་རང་ཚོ་ག་ལེ་ག་ལེ་བླ་མའི་མན་ངག་བསྡུས་རྒྱུ་རེད། དགའ་ལྡན་ལྷ་བརྒྱ་མ་གི་ནི་ཁྲིད་ཉམས་ཁྲིད་དེ་ཚོ་ནང་ཡོད་རེད། དེ་ངས་ད་ལྟ་ཞིབ་ཞིབ་ཕྲ་བ་བཤད་ཡ་མེད། ཨ་ནི་བླ་མའི་སྙན་ཞུ་བྱེད་སྟངས་ཀྱི་གདམས་པ་མང་པོ་ཡོད་རེད་བ། དེ་ཚོ་ད་ལྟ་འདི་བཤད་ནི་བཤད་ཆོག་པ་མ་རེད། དེ་ད་ལྟ་ཆོ་ག་ཙམ་གྱི་འོ་ཐུགས་སུ་བཤད་ནས། དེ་འདྲ་ཡིན། ཡབ་ཀྱིས་ཡབ་ཀྱིས་འཇམ་པའི་དབྱངས། གཏན་གྱི་སྐྱབས་གནས་རིན་པོ་ཆེ། སྒྲ་མེད་སྙིང་གི་པདྨར་བཞུགས། དཔག་མེད་བདུད་རྩི་མཆོད་པ་བཞེས་ཟེར་ནས། ཡང་རྗེ་རིན་པོ་ཆེ་ལ་ནི་སྙིང་གི་སྐྱབས་གནས་ཀུན་འདུས་རེད་སོང་བ། འོ་དེ་ལ་ཡང་བསྐྱར་དེ་འདྲ་པའི་གསོལ་ཇ་གི་མཆོད་པ་ཕུལ། དཔག་མེད་བདུད་རྩི་མཆོད་པ་བཞེས། དེ་ནས་ཡབ་ཀྱིས་ཡབ་ཀྱིས་འཇམ་པའི་དབྱངས། གཏན་གྱི་སྐྱབས་གནས་རིན་པོ་ཆེ། སྒྲ་མེད་སྙིང་གི་པདྨར་བཞུགས། དཔག་མེད་བདུད་རྩི་མཆོད་པ་བཞེས་ཟེར་བ། ད་དེ་ཡན་ཆད་དེ་ད་བྱམས་ཆོས་ཀྱི་ཉམས་ལེན་བ་དུ་ཟེར་རེད། ད་དེ་ཚིག་ལྷག་མ་དེ་དཔེ་གལ་ཆེན་པོ་རེད། ད་ང་རང་ཟེར་ན་ང་རང་ཚོ་ཨ་ནི་ད་མཛོད་དེ་ཚོ་ནང་གསུངས་དང་། འགྲོ་བ་ཟིལ་གྱིས་གནོན་པ་ཡིན་གསུངས་པ་རེད། འགྲོ་བ་ཟིལ་གྱིས་གནོན་པ་ཡིན། ད་ང་རང་ཚོ་སེམས་ཅན་ཇི་འདྲ་ཅིག་ཡིན་ན་སྲོག་དེ་གལ་ཆེ་ཤོས་རེད། སྲོག་འཚོ་ཡག་གི་རྐྱེན་དེ་གོས་དེ་རེད་མི་འདུག་གཙོ་བོ་ཟས་དེ་རེད། ཟས་ཀྱིས་གནས་དགོས་རེད། ཟས་ཀྱིས་འཚོ་དགོས་རེད། དེ་ཡིན་དུས་ང་རང་ཚོ་ཟས་དེ་དཔེ་ཁ་ལག་ཟ་ཡ་དེ་ད་གལ་ཆེ་ཤོས་ཆགས་བསྡད་པ་རེད། ད་ག་རེ་བྱས་ན་མ་བྱས་ན། འོ་ད་དེ་རེད། ང་རང་ཚོ་ཐུན་མོང་གི་ངང་ལ་བཤད་པ་ཡིན་ན་ཅིག་སྲེད་པ་འདྲ་ཅིག་ཆེ་ཤོས་དེ་ཟས་ལ་རེད་བསྡད་པ་རེད། ད་ག་དུས་ཡིན་ན། ཁ་ཤས་ད་ཁ་ལག་ཞིམ་པོ་མེད་ན་ཁྱོན་ནས་ཟ་མི་ཐུབ་མཁན་དེ་འདྲ་ཡིན་འདུག་སྲེད་པ་ཆེ་དྲགས་ནས། འོ་དེ་འདྲ་ཡིན་དུས་ ཨ་ནི་ཟས་དེ་ལ་དེ་འདྲ་ཅིག་སྲེད་པ་ཆེན་པོ་ཅིག་ཡོད་དུས་གང་ལ། ད་ཟས་དེ་གི་ཆེད་དུ་ང་རང་ཚོ་ད་དཀའ་སྡུག་མང་པོ་མྱོང་དགོས་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་ཟས་དེ་ཟ་དུས་གང་ལ། ད་ཅིག་ཟས་དེ་དང་འབྲེལ་བའི་ནི་སྡིག་པ་མང་པོ་ཡོང་གི་རེད། ད་བདེ་སྡུག་ལྟ་ངན་མང་པོ་ཁྱད་དུ་བསད་དགོས་ཀྱི་འདུག་ཨ་དེ་དཔེར་ན་ད་དེ་རིང་ཁ་སང་འཛམ་བུ་གླིང་ག་བ་ལ་ཡིན་ན་ད་སོ་སོའི་ལྟོ་གྲོད་ཁོག་གང་དེ་མ་ཕྱིན་ན་ནི་ད་ལས་ཀ་ག་ཚོད་བྱེད་དགོས་འདུག་ད་ལས་ཀ་བྱེད་ཡ་དེ་ལ་དཔེ་ལས་ཀ་ཐ་ཤལ། དངོས་གནས་དྲང་གནས་དཀའ་ལས་ཁག་པོ། དཔེར་ན་དེ་ནི་རིགས་ཀྱི་ཤན་པ་འདྲ་བོ་དེ་འདྲ་ཡིན་ན་བྱ་དེ་འདྲ་བོ་དེ་འདྲ་དཔེ་ཁྲི་ཕྲག་མང་པོ་མི་ཚེ་དེ་ལ་བསད་དགོས་འདུག་ད་དེ་བསད་པའི་དགོས་དོན་འདྲ་བོ་དེ་སོ་སོ་སྲོག་མགོ་ཐོག་དེ་འཚོ་ཡ་ཡོད་རེད་བ། སྲོག་གཅིག་སྲོག་གཅིག་འཚོ་ཡ་དེ་གཅིག་པུ་གི་ཆེད་དུ་སེམས་ཅན་མང་པོ་ཅིག་གི་ཁྲི་ཕྲག་མང་པོ་ཅིག་སྲོག་འགྲོ་དགོས་འདུག་བྱས་ཏེ་དེ་འདྲ་ཡིན་དུས་ནི་ད་ཟས་དེ་ལ་སྲེད་པ་ཆེ་ཆེ། དེ་ལ་བརྟེན་ནས་ད་སྡིག་པ་དེ་འདྲ་ཅིག་བསགས་དགོས་འདུག་དེ་ཡིན་དུས་དེ་འདྲ་བྱས་པ་རེད། ད་ཟས་ལ་བརྟེན་ནས་དཀའ་ལས་ཁག་པོ་ཞེ་པོ་ཅིག་ངལ་བ་བརྒྱ་ཕྲག་བསྟེན་དགོས་ཡ་ཅིག་ཆགས་རེད། དེ་ཡིན་དུས་ད་ང་རང་ཚོ་ཟས་དེ་ཟ་བའི་སྐབས་སུ་ནི་དེ་ཅིག་འོ་ལགས་སོ། ད་ཅིག་ཟས་ཟ་དུས་ག་ལ་ད་ཁ་ཐུག་ཞུ་བ་ཡིན་ན་ཅིག་ཆོས་ལ་རེ་ཡ་ཅིག་ཆོས་ལ་ཕར་བརྗོད་ཡ་ཅིག་ལུང་མ་བསྟན་གྱི་སྒོ་ནས་ཟ་བསྡད་པ་ནི་འདོད་ཆགས་ཞེ་སྡང་གཏི་མུག་གིས་ཟ་བསྡད་པ་དེ་འདྲ་མ་ཡིན་པ་ཆོས་ལ་བརྗོད་ཡ་ཅིག་གསུངས་པ་རེད། དེ་བྱེད་དུས་ནི་སངས་རྒྱས་ཀྱི་བཀའ་མདོ་རྒྱུད་ཀྱི་ནང་ལ་ཟས་ཟ་སྟངས་རབ་དང་རིམ་པ་གསུངས་པ་རེད། ད་ད་ལྟ་ག་རེ་ཟེར་ན་ནི་འདུལ་བ་ལྟ་བུ་ཡིན་ན་དེ་ནི་ང་རང་ཚོ་ནི་ལུས་ལ་ནི་སྲིན་བུ་དེ་ནི་84000་རེད་བསམ་བློ་གཏོང་ནས་དེ་ཚོ་ཐམས་ཅད་ཚིམ་པར་བྱེད་པ་བསམ་བློ་གཏོང་ནས། ལུས་ཀྱི་སྲིན་བུ་ད་ལྟ་ཟང་ཟིང་གིས། བསྡུས་ནས་མ་འོངས་པ་ན་ཆོས་ཀྱིས་འདུལ། ཆོས་ཀྱིས་འདུལ། སེམས་ཅན་དོན་དུ་བཟའ་བཏུང་ལོངས་སྤྱོད་པ་ཟེར་བ་ཐུགས་སུ་བཅངས་ནས་འགྲོ་བའི་དོན་དུ་སངས་རྒྱས་ཐོབ་པར་འགྱུར་བ་དེ་འདྲའི་གསུངས་ནས་དེ་འདྲའི་ཅིག་ཟ་ཡ་ཅིག་གསུངས་པ་རེད་བ། དེ་ནས་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱིས་ནི་ཁ་ཟས་མེ་དང་འདྲ་བར་རིག་པ་ཡིན་ཟེར་དེ་ཟས་ཟ་སྟངས་ཁོ་རང་དེ་རེད་བ། ཁ་ཟས་མེ་དང་འདྲ་བར་རིག་པ་ཡིན་ཟེར། ཁ་ཟས་དེ་སོ་སོ་ཆོས་ལྡན་གྱི་ལུས་དེ་འཚོ་ཡག་གི་སྨན་ཡིན་བསམ་པ་བྱས་ནས་ཟ་དགོས་རེད་མ་གཏོགས་དེ་ལ་སྲེད་པ་སྐྱེས་ནས་ཨ་ནི་ཟ་ཡ་ཡོད་མ་རེད་གསུངས། ཁ་ཟས་མེ་དང་འདྲ་བར་རིག་པ་ཡིན། འདོད་ཆགས་ཞེ་སྡང་མེད་པར་བསྟེན་བགྱི་སྟེ་ཟེར། གཙོ་བོ་དེ་ནི་ཟས་ལ་བརྟེན་པའི་ཆགས་པ་དང་སྡང་བ་དེ་བཀག་གང་ཐུབ་བྱེད། ཟས་ལ་བརྟེན་ནས་ཆགས་སྡང་སོགས་ཡ་ཤེས་ཆོས་ཤེས་དེ་རེད་ད། དེ་ཡིན་དུས་དེ་བཀག་གང་ཐུབ་བྱེད། འདོད་ཆགས་ཞེ་སྡང་མེད་པར་བསྟེན་བགྱི་སྟེ་ཟེར། ཨ་ནི་དགོས་པ་མང་པོ་བཤད་ཡོད་རེད། དེ་འདྲ་མ་རྒྱགས་ཕྱིར་མ་ལགས་ཟེར། ཨ་ནི་གཟུགས་པོ་དཔེ་རྒྱགས་པ། དེ་འདྲའི་གི་ཆེད་དུ་ཟ་རྒྱུ་ཡོད་མ་རེད་ཟེར། རྒྱགས་ཕྱིར་མ་ལགས། བསྙེམས་པའི་ཕྱིར་མ་ལགས་ཟེར་ཡ་དེ་ད་རེད་མདའ་བས་ནི་བཤེས་སྤྲིང་སྤྲིང་བ་དེ་ཡིན་པ་ཡོད་དེ། གཟུགས་པོ་དཔེ་ཅིག་གཞན་ལ་མི་འདྲ་བ་ཅིག་ཅིག་ཁོ་མཐོ་པོ་འདྲ་བ་ཅིག་ཉམས་བཟང་པོ་འདྲ་བ་དེ་འདྲས་མ་ཡོང་བའི་ཆེད་དུ། དེ་འདྲས་ཡོང་བའི་ཆེད་དུ་ཟ་རྒྱུ་ཡོད་མ་རེད་ཟེར། རྒྱགས་ཕྱིར་མ་ལགས། བསྙེམས་པའི་ཕྱིར་མ་ལགས། ཨ་ནི་ཚགས་ཕྱིར་མ་ལགས། ཚགས་ཟེར་དེ་དེ་རེད། གཟུགས་པོ་མཁྲེགས་པོ་ཡོང་ཡ། ད་དེང་སང་ཡིན་ན་སྦོམ་འདྲ་ཡིན་ན་ཅིག་ལབ་དོ། དཔུང་པ་རྡོག་རྡོག་ཡང་དེ་འདྲས་རེད་བ། དེ་འདྲས་ཀྱི་ཆེད་དུ་ཟ་རྒྱུ་ཡོད་མ་རེད་ཟེར་བ་རེད། ཚགས་ཕྱིར་མ་ལགས། ལགས་སོ་རེད་དེ། ཁ་ཟས་མེ་དང་འདྲ་བར་རིག་པ་ཡིན། འདོད་ཆགས་ཞེ་སྡང་མེད་པར་བསྟེན་བགྱི་སྟེ། རྒྱགས་ཕྱིར་མ་ལགས། བསྙེམས་པའི་ཕྱིར་མ་ལགས། ཚགས་ཕྱིར་མ་ལགས། ད་ག་རེ་ཟེར་ན་ལུས་གནས་འབའ་ཞིག་ཕྱིར་ཟེར། འབའ་ཞིག་པ་ཟེར་ཏེ་དེ་དགག་སྒྲ་རེད་བ། དགག་སྒྲ་བ་དེ་གི་གོང་གི་རྒྱུ་མཚན་དེ་གི་དེ་ལ་མི་མཐུན་ཕྱོགས་དེ་གི་དེ་ཕར་བཀོད། ཨ་ནི་ཆོས་ལྡན་གྱི་ལུས་འདི་ད་ལགས་སོ་ཡུན་རིང་དུ་གནས་པ་དེའི་ཆེད་དུ་ཟ་དགོས་རེད་གསུངས། འོ་ད་ཐུགས་སུ་བཞེས་དོ། དེ་འདྲ་ཡིན་དུས་ད་ཟས་ཟ་སྟངས་མང་པོ་ཡོད་རེད། དེ་ནི་འདུལ་བ་ནང་ལ་ཡང་ཁོ་རང་ཡང་ཡང་བཟའ་དང་འདུག་གནས་ཀྱིས། བཅད་དང་བཅག་དང་གཏུབ་པ་དང་ཟེར་དུས་ཁོ་རང་ཟས་ལ་བརྟེན་པའི་ལྟུང་བ་མང་པོ་བཤད་ཡོད་རེད། དེ་དུས་ང་རང་ཚོ་གྲྭ་བ་རབ་ཏུ་བྱུང་བ་ཅིག་ཡིན་ན་དངོས་གནས་ཨ་ཁུ་ཤེས་རབ་རྒྱ་མཚོ་གི་ཐུན་དྲུག་གི་ཁྲིད་ཡིག་ནང་ལ་ཡོད་རེད་བ། ད་ཟས་གསོད་པ་ཡིན་ན་གསོད་སློང་། ཨ་ནི་བྱིན་ལེན་དང་འབྲེལ་བའི་དེ་གའི་ལྟུང་བ་དེ་གའི་དེ་བྱས། ཨ་ནི་ཆག་ལ་གཏོགས་པའི་ཉེས་བྱས་དེ་གའི་ཏག་ཏག་མ་རེད་ན། རུང་ཁང་སྤྱོད་སྟངས་དེ་དེ་ཚོ་དེ་ནས་ལག་ཉར་མཚམས་སྦྱོར་དེ་ཚོ་ཆ་ཚང་ཡོང་གི་རེད། ཨ་ནི་ཡང་ཡང་ཟ་བ་དང་ཨ་ནི་ཕྱི་དྲོ་གི་ཁ་ཟས་ཟ་བ་དང་ཨ་ནི་འོ་དེ་ལ་སོགས་པ་ཟས་ཁམ་གཅིག་དཔེར་ན་ཐུར་མ་གང་ཁ་ནང་ལ་ཡར་ཟ་དུས་གང་ལ་ཨ་ནི་ལྟུང་བ་21 22་བྱུང་གི་འདུག་གསུངས་འདུག་འོ་མཚན་བརྗོད་ཟིན་པ་ལ་དེ་ནས་ག་རེ་ཟེར་ན་གཞན་ཕན་གྱི་བསམ་པས་ཟིན་དགོས་དེ་ཚོ་ཡོང་བ་མ་རེད་བ། འོ་དེ་ནས་ངག་ལ་དེ་ནས་ག་རེ་ཟེར་ན། ངག་ལ་དེ་ནས་རྡོ་རྗེ་གདན་བཞི་ལ་དེ་ནས་བཟའ་བཏུང་ག་འདྲས་ཅིག་བྱེད་པ་བྱིན་གྱིས་བརླབས་ནས་ཨ་ནི་ཁ་ཐོབ་གང་དང་ལག་པ་གཉིས་ནི་གང་ཟ་ལུགས་ཀྱི་སྙིང་གའི་ལྷ་ཧཱུྃ་ཡིག་གི་རྣམ་པ་ལ་བསམ་བློ་གཏོང་ནས་ཨ་ནི་ལུས་ཀྱི་ལྷ་ཐམས་ཅད་ཚིམ་པའི་ཆེད་དུ་ཨ་ནི་ཟ་ནས་ནང་གི་སྦྱིན་སྲེག་གི་ཚུལ་དུ་ལོངས་སྤྱོད་དགོས་རེད། དེ་མ་ནུས་ན་ཨ་ནི་འོ་ལ་ངག་གི་ལྟུང་བ་དང་འགལ་མང་པོ་ཡོང་གི་རེད། ངག་གི་བཅས་པ་དང་འགལ་བ། དེ་ཡིན་དུས་བྱས་ཙང་ལྟུང་བ་20་རྩ་ཁ་དེ་ཞིག་ཟས་ཐུར་མ་གོ་རྩམ་པ་ཐུར་མ་གོ་འགའ་ན་དེ་འདྲ་ཡོང་གི་རེད། དེ་ཡིན་དུས་གནད་འགག་དེ་འདྲས་བྱས་དུས་ང་རང་ཚོ་ཁ་ལག་འདི་ཚོ་ཟ་དུས་ག་ལ་གཟབ་གཟབ་བྱས་བྱས་ནས་བསམ་བློ་གཏོང་ནས་ཟ་ནས་མ་གཏོགས་ཅིག་གི་དཀའ་ལས་ཁག་པོ་ཡོད་ད། དཔེ་དཀའ་ལས་ཁག་པོ། དེ་ཡིན་དུས་ད་དེ་འདྲ་ཡིན་དུས་ནི་སངས་རྒྱས་ཀྱིས་ད་མདོ་འདུལ་བ་གསང་སྔགས་དེ་ཚོ་ནང་ལ་ནི་ཟས་ཟ་བ་དེ་ཅིག་ཆོས་ལ་འགྱུར་བའི་ཆེད་དུ་མན་ངག་མང་པོ་གསུངས་པ་རེད་བ། དེ་ཡིན་དུས་ད་ཐ་མ་དེ་རེད་ད། གསང་སྔགས་ནས་གསུངས་དུས་གང་ལ་ད་རང་ལུས་ལྷ་སྐུའི་ངོ་བོ་ཉིད་ཟེར་བ་དེ་ག་ཐོག་དེ་ལ་རང་ཉིད་སྔགས་ནས་རྡོ་རྗེ་འཇིགས་བྱེད་གསལ་བཏབ་ཀྱི་རེད་བ། དེ་ཡང་ཡག་པོ་ཅིག་གསལ་བཏབ། རང་ཉིད་ལྷ་སྐུའི་ངོ་བོ་ཉིད། རོ་བརྒྱ་བདུད་རྩི་གསེར་འདྲ་ཡང་ཟེར་ད། ག་རེ་ཟེར་ན། ཁོ་སངས་རྒྱས་ཀྱི་ངོ་བོ་མོས་འོང་དུས་སངས་རྒྱས་ལ་སྲེད་པ་ཟེར་མཁན་ཡོད་མ་རེད་བ། རོ་བརྒྱ་ལྡན་གྱི་ཟས་ཡིན་ན་དེ་ལ་སྲེད་པ་འདོད་ཆགས་ཡོད་མ་རེད། ཡིན་ན་ཡང་ད་ད་ལྟ་ཁོ་རང་ཨ་ནི་སྙིང་གའི་ལྷ་ལ་དེ་ནི་པའི་བ་ལ་སོགས་ཕུལ་ཡ་དེ་སོ་སོ་ལ་བསོད་ནམས་ཐོབ་ཡ་གི་ཆེད་དུ་རེད་བ། ལྷག་པའི་ལྷ་དང་དེ་ལ་ཕུལ་ཡ་སོ་སོ་ལ་བསོད་ནམས་ཀྱི་ཆེད་དུ་ཐོབ་པ་རེད་པ། སངས་རྒྱས་ལ་བཀྲེས་པ་དང་སྐོམ་པ་མེད་ཟེར་བ། དེ་ཡིན་དུས་དེ་ནི་ག་རེ་ཟེར་ན། རོ་བརྒྱ་བདུད་རྩི། རང་ལུས་ལྷ་སྐུའི་ངོ་བོ་ཉིད། རོ་བརྒྱ་བདུད་རྩི་གསེར་འདྲ་ཡང་། འདོད་དགུར་སྤྱོད་པའི་བདེ་བ་ཆེ་ཟེར་ན་སོ་སོ་གི་ད། དེ་ནི་ཇ་ཡིན་ན་དེ་གས་དེ་ཡང་གཏོང་འོང་དུས་ཨ་ནི་སྙིང་གའི་རང་ཉིད་རྡོ་རྗེ་འཇིགས་བྱེད་གསལ་བ་དང་ལྷག་པར་དུ་ཡང་དེ་ནི་སྙིང་གའི་ད་རྗེ་བཙུན་འཇམ་པའི་དབྱངས་དང་། དྲིན་ཅན་རྩ་བའི་བླ་མ་དང་རྗེ་བདག་ཉིད་ཆེན་པོ་སྟོན་པ་ཐུབ་པའི་དབང་པོ་ཨ་ནི་མཉམ་མེད་ཇོ་བོ་ཆེན་པོ་འགྲོ་བ་སྟོན་པ་རྒྱལ་བའི་འབྱུང་གནས་དེ་གས་ཐམས་ཅད་འདུས་པའི་སྐྱབས་གནས་མ་ལུས་པ་འདུས་པའི་བདག་ཉིད་ཡོད་རེད་བ། རྗེ་རིན་པོ་ཆེ་དེ་ལ་ཕུལ་གྱི་ཡོད་བསམ་པ་གྱིས། དེ་རང་ལུས་ལྷ་སྐུའི་ངོ་བོ་ཉིད། རོ་བརྒྱ་བདུད་རྩི་གསེར་འདྲ། འདོད་དགུར་སྤྱོད་པའི་བདེ་བ་ཆེ། ཨ་ནི་པའི་སྙིང་གའི་བླ་མ་ལྷ་དེ་ཚོ་གིས་པའི་འདོད་དགུར་སྤྱོད་པ་ཐུགས་དགྱེས་བཞིན་དུ་ཕར་བཞེས་ནས། ཨ་ནི་དེ་ལ་བརྟེན་ནས་ནི་སོ་སོའི་རྒྱུད་ལ་ཡང་དེ་ནི་ལ་སོགས་ད་སྔགས་ནས་བཤད་པའི་བདེ་བ་ཆེན་པོ་དང་ནི་སྟོང་ཉིད་རྟོགས་པའི་ཡེ་ཤེས་པའི་རྒྱ་ཆེན་པོ། ཨ་ནི་པའི་ཉམས་ཕུན་སུམ་ཚོགས་པ་དེ་འདྲའི་བདེ་བའི་ཉམས་ཕུན་སུམ་ཚོགས་པ་དེ་འདྲ་སྐྱེས། འདོད་དགུར་སྤྱོད་པའི་བདེ་བ་ཆེ། ཨ་ནི་དེ་ག་ལ་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་སྒོམ་ཡ་རེད། འདོད་དགུར་སྤྱོད་པའི་བདེ་བ་ཆེ་གསུངས་པ་རེད། དེ་ནི་ཨེ་མ་ཧོ་རྨད་བྱུང་བསྐལ་པ་རྨད་བྱུང་བསྐལ་པ་བཟང་ཟེར་དེ་ག་རེ་ཟེར་ན། ད་ཁ་ལག་ཟ་སྟངས་ཟ་ན་རེད། ཇ་ཡིན་ན་རེད། ག་རེ་ཡིན་ན། དེ་གས་དེ་ཟས་ལ་ལོངས་སྤྱོད་ནས་ད་གིན་དེ་བླ་མ་ལྷ་ཚོགས་གསལ་བཏབ། ཨ་ནི་གཞུག་གུ་དེ་ལ་སྔགས་ཀྱི་ཐུན་མོང་མ་ཡིན་པའི་ནང་གི་སྦྱིན་སྲེག་གི་ཚུལ་དེ་ཨ་ནི་ཟ་བ་དེ་ཚོ་བསམ་བློ་གཏོང་ན། དེ་ནི་དངོས་གནས་དྲང་གནས་ད། ད་ཨེ་མ་ཧོ་རྨད་བྱུང་བསྐལ་པ་ཨེ་མ་ཧོ་ཉམས་དགའ་བའི་ཚིག་ར། ད་ད་རེས་ངས་ཟས་ཁམ་གང་ཟེར་བ་འདི་ཡང་དེ་ནི་མི་གཞན་དག་གིས་དེ་ནི་འདི་འདྲའི་གསང་སྔགས་དང་འདི་འདྲའི་གི་ཅིག་སྙན་བརྒྱུད་ཀྱི་གདམས་པ་མེད་མཁན་མི་དཔེ་ཁྲི་ཕྲག་འབུམ་ཕྲག་མང་པོ་གིས་དུས་ཡུན་རིང་པོ་ལ་ཡང་སྒྲུབ་མི་ཐུབ་མཁན་ནི་ངས་ད་ལྟ་སྐད་ཅིག་མ་གཅིག་ལ་ཚོགས་བསགས་སྒྲིབ་སྦྱོང་དེ་འདྲ་ཅིག་བྱེད་ཐུབ་ཡིན་པ། གསང་སྔགས་ཀྱི་ཐབས་མཁས་ཀྱི་ལམ་དང་སྙན་བརྒྱུད་ཀྱི་གདམས་པའི་ལམ་ལ་བརྟེན་ནས་དེ་ཡིན་དུས་ཨེ་མ་ཧོ་རྨད་བྱུང་བསྐལ་པ་བཟང་ཟེར་ད། པའི་ཉམས་དགའ་བའི་གླུ་ལེན་པ་རེད་བ་དེ། ད་དེ་འདྲ་བྱས་ནས་ཨ་ནི་ཐུགས་སུ་བྱས་ནས་ཨ་ནི་སོ་སོ་ཡིན་ན་དགའ་བ་སྒོམ། ཨ་ནི་དེ་འདྲ་དེ་ཨ་ནི་བསམ་ན་དེ་གཏོང་ནས་ཟ་དགོས་རེད་གསུངས་པ་རེད་བ། ད་དེ་ཧ་ཅང་གི་དེ་ནི་ཟབ་པོ་རེད། ད་འདི་ཚོ་ཧ་ཅང་གི་ཟབ་པོ། དེ་འདྲ་བྱས་བྱས་ནས་ནི་བྱམས་ཆོས་འདྲེན་པ་མཉམ་མེད་མེད་ད། ཚིག་དོན་རེད་བསམ་བློ་གཏོང་སྟངས་རེད་བ། ད་ཐུགས་སུ་བྱས་ནས་བསམ་བློ་གཏོང་། དེ་འདྲ་བྱས་ནས་ད་དེ་ངས་ང་ལ་མི་སེར་གྱི་འདི་ཁྲིད་རྒྱུན་འདྲ་བ་ད་དེ་འདྲའི་གས་ཐོབ་མ་མྱོང་། དེ་ཡིན་ན་ཡང་ད་དེ་འགྲེལ་བ་ཁག་དེ་ཚོ་སྔོན་མ་ནས་ཁ་ཤས་ཁ་ཤས་ཀློག་མྱོང་ཡོད། དེ་འདྲ་བྱས་ནས་ནི་པ་རུ་པ་རུ་ད་དེ་དེ་ཟེར་ཡང་ཁོ་ངོ་མ་ཚོགས་ཐུབ་པ་དེ་དེ་བསམ་བློ་གཏོང་དགོས་རེད་བ། ང་རང་ཚོ་དེ་རྒྱ་ཆེན་པོ་དེ་བསམ་བློ་གཏོང་ཐུབ་མི་འདུག་ཡིན་ནའང་ད་དེ་དཔེ་གལ་ཆེན་པོ་རེད། ནི་དེ་འདྲ་བྱས་ནས་ཨེ་མ་ཧོ་རྨད་བྱུང་བསྐལ་པ་བཟང་ཟེར་ད་སོ་སོ་ངོས་ནས་དེ་འདྲ་བྱས་ནས་ད་ཟས་ལ་དེ་ག་གཅིག་པ་རེད། ང་རང་ཚོ་ནམ་རྒྱུན་ཇ་མཆོད་ཟེར་ལབ་དེ་ཡང་ལ་སོ་ཇ་ལ་མ་གཏོགས་གཞན་ལ་ཁ་ལག་ལ་མ་གོ་བའི་བསྐུལ་མི་ཆོག་ཡོད་ཟེར་ན་དེ་འདྲ་གལ་མ་རེད། དེ་ཚོ་ང་རང་ཚོ་ཁོ་ལུགས་སྲོལ་འདྲ་བོ་རེད། དེ་རེད་མ་རེད། ཁོ་སོ་སོ་ཐུག་པ་འདྲ་བོ་ཡིན་ན་རེད། འོ་ད་ག་རེ་ཅིག་འབྲས་དང་ཚོད་མ་དང་འོ་དེ་འདྲ་ཅིག་སོ་སོ་ག་རེ་ཟ་གི་ཡོད་ན་འོ་དེ་འདྲེན་པ་མཉམ་མེད་མ་འདོན། འོ་དེ་འདྲ་བྱས་ན་ད་ཁོ་སྟབས་བདེ་བོ་རེད་དོ། འོ་ཡ་འོ་དེ་འདྲ་དེ་ཉམས་ལེན་ཡག་པོ་ཅིག་གནང་རོགས་གནང་། ད་དེ་འདྲ་བྱས་ན་ག་རེ་ཡོད་རེད་ཟེར་ན། ད་ང་རང་ཚོ་ནི། བཟའ་དང་བཏུང་བ་གང་བྱིན་བྱིན་གྱིས་བརླབས་ཏེ་ཟ་བ་དེ་དག་བྱིན་ན། ཆོས་ལྡན་ལ་བུ་ལོན་དུ་ཡང་མི་འགྱུར་རོ་གསུངས། རྡོ་རྗེ་གདན་བཞི་གི་རྒྱུད་ད་ལྟ་ངས་ཚིག་ཇི་མ་ཇི་བཞིན་འགྲོ་མ་སོང་བ་དེ་རེད། འོ་ད་བསྔོ་བ་བྱས་ནས་ཟ་དགོས་རེད་ཟེར། དེ་དག་བྱིན་ན་བུ་ལོན་དུ་འགྱུར་གི་མ་རེད་གསུངས་རེད་བ། ད་ཟས་ལ་ལོངས་སྤྱོད་དོན་འདུལ་བ་ན་ནི་གཞི་ལྔ་ཞིག་གསུངས་རེད་བ། ད་དེ་ཚོ་མང་པོ་ཤོད་མི་དགོས་ཀྱི། ང་རང་ཚོ་དོན་དག་ད་ང་རང་ཚོ་ལྷག་དོན་གྲྭ་བ་རབ་ཏུ་བྱུང་བ་སོགས་ཡིན་ན་དངོས་གནས་གཟབ་གཟབ་བྱེད་དགོས་རེད་ད། ཨ་ནེ་ཇོ་མོ་ཡིན་ན་འདྲ། གྲྭ་བ་རབ་ཏུ་བྱུང་བ་སུ་འདྲ་ཅིག་ཡིན་ན་ང་ཚོ་ད་ཟ་ཡག་མང་ཆེ་དཀོར་རྐྱང་རྐྱང་རེད་བ། དངོས་གནས་ད་སྐོར་རྒྱག་ལ་ཚུལ་ཁྲིམས་ཡག་པོ་མེད་ན་དེ་ནི་སྐོར་ཏན་ཏན་ཤོར་གི་མ་རེད་ད། གཙོ་བོ་དེ་སྐོར་རྒྱག་ཡ་དེ་ཚུལ་ཁྲིམས་ཡག་པོ་དང་ཚུལ་ཁྲིམས་མི་འདྲེན་བཞིན་དུ་སོང་། དེ་ག་དེ་ལ་ཨ་ནི་ད་ལྟ་སྐོར་ལ་ལོངས་སྤྱོད་པའི་སྐབས་སུ་ཨ་ནི་སྦྱིན་བདག་ལ་བསྔོ་བ་ཡག་པོ་བྱེད། འོ་ད་ལྟ་མཆོད་པ་དེ་ཚོ་དཀོན་མཆོག་ལ་མཆོད་པ་ཡག་པོ་བྱེད། འོ་དེ་འདྲ་བྱས་ནས་ཅིག་ཟ་ཡོད་ན་དངོས་གནས་སྐོར་གྱི་སྒྲིབ་པ་དག་ཐག་ཆོད་ད། དག་ཐག་ཆོད། བུ་ལོན་དེ་ཡང་མི་འགྱུར་རོ་གསུངས་རེད་བ། འོ་དེ་རེད་མ་གཏོགས་ནི། ད་ལྟ་ང་རང་ཚོ་སྐོར་དེ་མང་པོ་ཅིག་ཟ་བསྡད་དུས་དཀའ་ལས་ཁག་པོ་ཡོད་རེད། དཔེར་ན་ལམ་རིམ་རྣམ་གྲོལ་ལག་བཅངས་ནང་ལ་གསུངས་ཡོད་རེད་བ། ལན་ཆགས་པ་ཟེར་དུས། ད་ལྟ་ང་རང་ཚོ་ད་སེམས་ཅན་གྱི་ཤ་མང་པོ་ཟ་དེ་འདྲ་བྱས་བསྡད་དུས་ག་ལ་ནི་དེ་ཚོ་རེད་ནི། སེམས་ཅན་གྱི་ད་འོ་མ་དང་ཞོ་འཐུང་ཡ་དང་། འོ་ཡ་དེ་ཨ་ནང་གི་པགས་པ་གི་རིགས་དང་། འོ་དེ་ཡིན་དུས་ང་རང་ཚོ་སེམས་ཅན་ལ་བརྟེན་པའི་འོ་ལགས་སོ་དེ་འདྲའི་ལོངས་སྤྱོད་མང་པོ་ཡོད་རེད་བ། འོ་དེ་ཡིན་དུས་ད་དེ་ཚོ་ཐམས་ཅད་ལ་ང་རང་ཚོ་ཀྱིས་བསྔོ་བ་སྨོན་ལམ་ཡག་པོ་བྱེད་དགོས་རེད་མ་གཏོགས་དེ་ནི་དཔེ་དཀའ་ལས་ཁག་པོ་རེད། བུ་ལོན་ཆགས་བསྡད་ཡོད་ར། སྔོན་མ་དེ་ནས་པའི་སྦྱིན་བདག་ཅིག་གིས་ཨ་ནི་བླ་མ་འདྲ་བོ་དེ་འདྲ་ཁ་ཤས་ཅིག་ལ་ཨ་ནི་གསོལ་ཀྲུམ་མཆོད་ཡ་དེ་གི་དེ་ཕུལ་ཡ་དང་ཨ་ནི་འོ་མ་ཕུལ་ཡ། འོ་དེ་ཚོ་བྱས་ཏེ་ཨ་ནི་ཕུལ་བསྡད་ས་དེ་ཚོ་གི་བསྔོ་བ་སྨོན་ལམ་རྩ་ནས་མ་བྱས་ནས། ཕུལ་བསྡད་ས་དེ་གི། ཨ་ནི་གཞུག་གུ་ཁོ་རང་ཨ་ནི་མཛོ་མོ་གི་སྐྱེ་བ་བླངས་བྱས་ནས། ཨ་ནི་སྦྱིན་བདག་དེ་ལ་འོ་མ་སྤྲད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 ་བྱས། ཡུ་མ་གཡང་ལ་ཟགས་ནས་ནི། འོ་མི་རྒན་ཐག་ལ་ཟགས་ནས་ནི། ཁོ་རང་གི་ཤ་དེ་ནི་སྦྱིན་བདག་དེ་ལ་སྤྲད་པའི་ལོ་རྒྱུས་ཡོད་རེད། འོ་བྱས་ན་དེ་འདྲའི་རེད་སོང་ན་ནི། སོ་སོ་གཟུགས་པོ་ཡི་སྟེང་ནས་འཇིགས་སྐུལ་ཐུབ་ན་དཔེ་དཀའ་ལས་ཁག་པོ་རེད་བ། འོ་དེ་ཡིན་དུས་ནི་ཡིན་གཅིག་མིན་གཉིས་བསྔོ་བ་སྨོན་ལམ་ཡག་པོ་འདོན། འོ་ཡ། དེ་འདྲའི་སྐོར་རེད་ད་དོན་དག་ད་དེ་ང་རང་ཚོ་ཚུལ་ཁྲིམས་རྣམ་པར་དག་པའི་སྟེང་ནས་ནི་བསྔོ་བ་སྨོན་ལམ་ཡག་པོ་བྱས་ན་ཏན་ཏན་ཡང་སངས་རྒྱས་ཀྱི་སྐོར་དག་གི་རེད་གསུངས་ཏེ་སངས་རྒྱས་ཀྱི་བཀའ་ཚད་མ་རེད་བ། འོ་དེ་བསྔོ་བ་སྨོན་ལམ་ཡག་པོ་བྱས་ནི་དེ་འདྲ་ཡོད་ད་བྱམས་ཆོས་ཀྱི་དོན་དེ་དག་དེ་འདྲས་ཅིག་བྱས་ནས་ནི་མཐའ་མ་ད་ཞེ་དྲག་མང་པོ་ཞུ་ཡ་མི་འདུག་ཨ་ནི་སོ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 ། གང་ཅི། བཟའ་བ་དང་བཏུང་བ་ཡན་ཆད་ལ་དེ་དམ་པའི་ཆོས་ལ་འགྲོ་བའི་ད་མན་ངག་མང་པོ་ཅིག་གསུངས་པ་ནང་བཞིན་ཨ་ནི་ཉམས་ལེན་ཡག་པོ་ཅིག་གནང་རོགས་གནང་ཟེར། ད་འདི་ད་ངས་ཐུགས་སུ་མ་བཅུག་ནས་སྒྲ་འཇུག་བྱས་ནས་དེ་བྱས་ཏེ་ད་འདི་ཨ་ནི་བས་རང་གཞན་མང་པོ་ཅིག་གིས་གསན་ཐུབ་ཡག་གི་རེ་བ་ཡོད་ད། ཨོ་དེ་ནས་འདི་གསན་པ་ཡིན་ན་ཅིག་སྔགས་ཀྱི་ཟབ་གནད་འདྲ་བོ་དེ་འདྲ་ནི་མང་པོ་ཅིག་འདི་ནང་ལ་བཤད་མེད་དུས་ཨ་ནི་ཁོ་གནད་འགག་འདྲ་བོ་གང་ཡང་ཡོད་མ་རེད། དེ་གསན་ནས་ནི་ག་རེ་དགོས་རེད་ཟེར་ན་དེ་ག་ཟེར་ད་ཨོ་ད་ཁོས་དེ་འདྲ་ཅིག་བཤད་འདུག་བསམ་བསམ་འདྲ་བོ་ཅིག་ཉན་ན་ཕན་ཐོགས་ཅི་ཡང་ཡོད་མ་རེད། ད་ག་རེ་ཟེར་ན་བློ་སྐྱེད་བྱིས་པའི་ཁ་ལ་ཡོད་ཁ་ལ་ཡོད་ཟེར་བ་དེ། ཨ་ནི་གནོད་བྱེད་སྲིན་པོའི་ངག་ལས་ཀྱང་ཆོས་ཀྱི་ཚིགས་བཅད་འབྱུང་བ་ཡིན་གསུངས་པ་རེད། ད་སོ་སོ་ཡག་པོ་བྱས་ན་ག་བ་ཡིན་ན་བློ་སྐྱེད་ལེན་རྒྱུ་ཡོད་རེད་བ། འོ་དེ་བློ་སྐྱེད་དེ་དེ་ཚིག་དོན་དུ་ལོ་རྒྱུས་དེ་ཚོ་དཔེ་ཡ་མཚན་པོ་རེད། འོ་དེ་ཚོ་ཐམས་ཅད་སྦྲགས་ནས་མར་ཞུ་བཞིན་ཡོད། དེ་ཡིན་དུས་དེ་ཁྱེད་རང་ཚོ་དེ་ཨ་ནི་གསན་ཚར་སོང་ན་ཕྱིན་ཆད་ན་སོང་ཡིན་གཅིག་མིན་གཉིས་འོ་ད་རྟག་པ་རེ་བཞིན་ཞལ་ལག་མཆོད་དེ་མ་བྱུང་ན་ཡང་འོ་ཉི་མ་གཅིག་ལ་ཞོགས་ཀས་དེ་འདྲེན་པ་མཉམ་མེད་མ་དེ་ཡག་པོ་ཅིག་གསུང་རོགས་གནང་། གང་ག་གི། ད་ང་རང་ཚོ་ག་རེ་ཟེར་ན་ཕྱི་ནང་གི་རྐྱེན་མང་པོ་བོད་གཞིས་བྱེས་ག་བ་བཞུགས་ན་ཡང་ཕྱི་ནང་གི་རྐྱེན་མང་པོ་ཨ་ནི་ད་དཔལ་འབྱོར་ལ་སོགས་པ་ཁྲ་ཁྲ་ཟིང་ཟིང་ད་མང་པོ་ཅིག་གིས་ང་རང་ཚོ་དམ་པའི་ཆོས་ཀྱི་ཨ་ནི་ཅིག་ཉམས་ལེན་བཟང་པོ་དེ་གིས་ད་མར་ཉམས་འགྲོ་གི་འདུག་ལུགས་སྲོལ་བཟང་པོ་དེ་ཚོ། དེ་ཚོ་ཉམས་འགྲོ་གི་འདུག་དེ་འདྲ་ཉམས་བསྡད་པའི་སྐབས་ལ་ཨ་ནི་དངོས་གནས་ཅིག་ཡར་ཉམས་པ་སླར་གསོ་འདྲ་བོ་བྱེད་ཐུབ་ན་ཨ་ནི་ཕན་ཡོན་ཞེ་པོ་ཅིག་ཡོད་རེད། ལམ་རིམ་ཆེན་མོ་ནང་གསུངས་དང་། སངས་རྒྱས་དབང་ཕྱུག་རྒྱལ་པོའི་ཞིང་དུ་ཨ་ནི་བའི་བསྐལ་པ་མང་པོ་ལ་ཚུལ་ཁྲིམས་སྲུང་བ་ལས་ཀྱང་ད་ལྟ་དུས་ཚོད་སྙིགས་མ་ལྔ་འདི་ལ་ཨ་ནི་བའི་ཚུལ་ཁྲིམས་ཉི་མ་གཅིག་སྲུང་བ་ལྷག་པ་ཡིན་གསུངས་པ་རེད་བ། དོན་དག་ག་རེ་ཟེར་ན། གཞན་དང་དངོས་པོ་དང་བསམ་པ་འོ་དེ་ཚོ་སྟོབས་མང་པོ་གསུངས་ཡོད། འོ་དེ་ཚོ་རེད། འོ་དེ་ཡིན་དུས་དེ་ནི་ཕན་ཡོན་དཔེ་ཆེན་པོ་ཡོད་རེད། ཨ་ནི་དེ་འདྲ་ཅིག་གནང་རོགས་གནང་། ཨ་ནི་གང་ག་མདོར་ན་ད། ངས་ནི་ཁྱོད་ལ་ཐར་པའི་ལམ་བསྟན་གྱིས། ཐར་པ་རང་ལ་རག་ལས་ཤེས་པར་གྱིས། གསུངས་པ་ནང་བཞིན་རེད་ད། ད་ང་ཚོ་གི་དེ་ད་ཆོས་བཤད་སྡོད་མཁན་འདྲ་བོ་དེ་ཚོ་གི་ཏོག་ཙམ་མ་ད་སེམས་པ་བཟང་པོའི་ཐོག་ནས་ཨ་ནི་མར་ཞུ་དགོས་རེད་བ། ད་དེ་ང་ཚོའི་ལས་འགན་འདྲ་བོ་ར། ཨ་ནི་ད་ཁྱེད་རྣམ་པ་གིས་གསན་ནས་ནི་སོ་སོ་ཉམས་ལེན་གནང་དགོས་ཀྱི་རེད་ད། རེད་མ་གཏོགས་ད་ཆོས་བཤད་མཁན་དེ་ཚོ་གིས་གདམས་པ་སྟོན་མཁན་དེ་ཚོ་གིས་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དེ་ཨ་ནི་མར་ཁྱེད་རང་ཚོ་ལ་རྩིས་སྤྲད་ཡ་གང་ཡང་ཡོད་མ་རེད། དེ་ལ་འགྲོ་ལུགས་འགྲོ་སྟངས་ཉམས་ལེན་བྱེད་ལུགས་བྱེད་སྟངས་དེ་བཤད་ཡ་རེད། དེ་ཡིན་དུས་ད་མདོར་ན་ཉམས་ལེན་ཡག་པོ་ཅིག་གནང་། འོ་དེ་ནས་ འོ་དེ་འདྲའི་ཅིག་བྱས་ནས་ཨ་ནི་མི་ཚེ་དོན་ལྡན་ཡག་པོ་བྱས། དོན་དག་ཡིན་ལུགས་ཚད་ལྡན། དཔེ་སེམས་པ་བཟང་པོ། འོ་དེ་འདྲའི་ཅིག་བྱས་ནས་ཨ་ནི་བསྔོ་བ་སྨོན་ལམ་ཡག་པོ་གནང་རོགས་གནང་ཟེར་ནས་བཀྲ་ཤིས་བདེ་ལེགས་དང་། འོ་ད་རྒན་ཚངས་པ་རྒན་ནས་རེ་བ་ཞུ་བ་ནང་བཞིན་ཨ་ནི་ངས་འདི། འོ་ད་སྒྲ་འཇུག་ཞུས། འོ་ད་དེ་འདྲ་ཅིག་ཡིན། ཨ་ནི་འོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན།